མང་གཙོ་ཀ་བ་གསུམ་གྱི་ལས་ཟུར་རྣམ་པ། མཉམ་འབྲེལ་གཙོས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འཐུས་མི་རྣམ་པ། མི་མང་རྣམ་པ། སློབ་ཕྲུག་ཉུང་ཉུང་རེ་ཞིག་ནས་བརྩེ་བའི་སློབ་ཕྲུག་རྣམ་པ་ཚང་མ་ལ་དེ་རིང་འདི་ད་ཐེངས་བཞི་པ་རེད། ཐེངས་བཞི་པ་དེ་བཅར་ཡ་རག་པ་རྣམ་པ་ཚང་མ་མཇལ་ཡ་རག་པ་ཞེ་དྲག་བྱུང་སོང་། ཐོག་མ་དེར་བཀའ་ཤག་སྐབས་14ཚབ་ཞུས་ཏེ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དངོས་གནས་བྱས་ན་རྣམ་པ་ཚོ་དུས་འཁོར་དབང་ཆེན་ཞུས་བྱས་ད་དངོས་གནས་ཆོས་ཕྱོགས་ཐོག་ནས་སྐལ་བ་བཟང་པོ་ཞིག་ཆགས་བསྡད་ཡོད་རེད། ད་འདིའི་དཀྱིལ་འདི་ལ་ང་ཡང་ཆབ་སྲིད་འཛིན་སྐྱོང་འགན་ཡོད་མཁན་ཞིག་བྱས་གཅིག་བཤད་ན་དང་པོ་ལེའུ་འདྲ་མི་འདུག་འདྲ་བསམ་ཞིང་། དེ་ནས་ཡང་བཀའ་ཤག་འཛུལ་ཞུགས་བྱས་ད་ལྟ་མི་མང་གི་ཚོགས་པའི་སྐབས་ལ་དེ་གཅིག་བཅར། རྣམ་པ་ཚོ་ལ་ནི་བཀའ་ཤག་ཐོག་ནས་ག་རེ་ག་རེ་གནང་གི་ཡོད་མེད་སྙན་སེང་ཞུ་ན་ཞེས་བྱས་བཀའ་བསྡུར་བྱུང་བ་ནང་བཞིན་བཅར་བསྡད་ཡོད། མ་གཞི་ཚང་མས་མཁྱེན་གྱི་ཡོད་རེད། ང་ཚོ་ད་ལྟའི་སྤྱི་ཟླ་བདུན་པ་བརྒྱད་པའི་ནང་ལ་དབུ་མའི་ལམ་ཐོག་ནས་གོ་རྟོགས་སྤེལ་ཡག་གི་ལས་གཞི་སྤེལ་ཡོད་རེད། དྲུང་ཆེ་རྣམ་པ་དང་བཀའ་བློན་རྣམ་པ་ཕྱོགས་མཐའ་ཁག་ག་བ་ག་ས་ཕེབས་ཡོད་རེད། འདི་ལ་དྭགས་ཁུལ་ལ་དཔལ་འབྱོར་བཀའ་བློན་ཕེབས་ཡ་དེ་ཐུགས་ཐག་བཅད་དེ་དཔལ་འབྱོར་བཀའ་བློན་ཕེབས་པའི་སྐབས་ལ་ཨ་ནི་དེ་གླེ་གཅིག་པོ་མེད་པ་བྱས་བྱང་ཐང་ཁུལ་གང་མང་ཞིག་ལ་སྐོར་ར་སྐྱོན་གྱི་རེད། དེ་ཡོང་དུས་སྒང་ལ་གཞུང་འབྲེལ་རང་ཐོག་ནས་དཔལ་འབྱོར་བཀའ་བློན་དེ་ཕེབས་ཀྱི་རེད་ཞེས་ཞུ་ཡ་ཡིན། ད་ལོའི་ལོ་ཁ་སང་གོང་ས་མཆོག་འཁྲུངས་སྐར་ཉིན་མོ་བཀའ་ཤག་གསུང་བཤད་ནང་ལ་བཀོད་ཡོད་རེད། བཀའ་ཤག་སྐབས་14པའི་ཐོག་ནས་2014པ་དེ་ཨ་ནི་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཨ་ནི་བཀའ་དྲིན་རྗེས་དྲན་གྱི་ལོ་བརྩི་བཀུར་ཞུ་གི་ཡིན་བྱས་བྱས་གསལ་བསྒྲགས་བྱས་ཡོད་རེད། འདི་གཞིར་བཟུང་ད་ལོའི་གཞིས་ཆགས་ཁག་རེད། སློབ་གྲྭ་ཁག་རེད། སྤྱི་ཡོངས་ལ་ཨ་ནི་སོ་སོ་ས་གནས་ཀྱི་གནས་བབ་དཔག་པའི་གོང་ས་མཆོག་བཀའ་དྲིན་རྗེས་དྲན་གྱི་ཨ་ནི་སོ་སོ་ལས་འགུལ་འདི་འདྲས་སྤེལ་ཞིག་འགྲོ་བསྡད་ཡོད་རེད། བཀའ་ཤག་ཐོག་ནས་2014དེ་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་གནང་དགོས་དོན་འདི་ད་གོང་ས་མཆོག་ནས་དགུང་ལོ་16ནས་བྱས་བྱས་ཆབ་སྲིད་སྐུ་དབང་བཞེས་ནས་དེ་ནས་བཙན་བྱོལ་ཕེབས་ཡ་དེ་དགུང་ལོ་25རང་ཕེབས། ད་ལྟ་བར་དུ་དེ་མི་ཚེ་ཧྲིལ་པོ་འདི་བོད་སྤྱི་པའི་རྩ་དོན་དང་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་མི་སྤྱི་ཡོངས་ཀྱི་ཚབ་ཞུས་ཏེ། རྒྱལ་སྤྱིའི་སྡིངས་ཆ་ཐོག་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་སྐུ་ལས་བསྐྱོན་བྱས། ད་ལྟ་བར་དུ་མཛད་པ་རྒྱས་ཤིང་རྒྱས་པ་བསྒྲུབས་ཡོད་པ་འདི་ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་ཁོང་གི་མི་ཚེ་ཧྲིལ་པོ་འདི་ནང་ལ་ཨ་ནི་དངོས་གནས་རང་རྒྱལ་སྤྱིའི་ཐོག་ནས་རེད། བོད་ནང་གི་རེད། ཐོག་མར་རྒྱ་གར་ཕེབས་དུས་སྒང་ལ་སྐུ་ངལ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་ཡིན་པ་ཡིན་ནའི་ཡང་ད་ལྟའི་ཆ་ལ་བོད་པ་ཟེར་ཡོང་དུས་སྒང་ལ་ག་བ་ཡིན་ནའི་ཡང་མགོ་བཀྱགས་ཟིན་འགྲོ་ཐུབ་ཡ་དང་། བོད་དོན་འདི་ལ་ཡིན་པ་ཡིན་ནའི་ཡང་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཡོང་དགོས་དོན་འདི་ཁོང་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡིན་པ་གང་ཞིག་ལ། ད་ནང་པ་སངས་རྒྱས་པའི་ཆོས་ཡིན་ནའི་ཡང་ཐོག་མར་རྒྱ་གར་འཕགས་པའི་ཡུལ་ནས་བོད་ལ་གདན་འདྲེན་ཞུས་པ་རེད། དེ་ནས་བོད་ལ་བསྟན་པ་དར་བ་རེད། རྗེས་སུ་ད་བོད་ད་ལྟའི་ཆ་ལ་རྒྱ་ནག་གི་བཙན་བཟུང་འོག་ལ་གནས་བསྡད་ཡོད་རེད་དེ། ཡིན་པ་ཡིན་ན་ཡང་ནང་པ་སངས་རྒྱས་པའི་ཆོས་དེ་འཛམ་གླིང་སྤྱི་ཡོངས་ལ་དར་སྤེལ་ཡོང་དགོས་དོན་གཙོ་བོ་དེ་ང་ཚོ་བླ་ན་མེད་པའི་དབུ་ཁྲིད་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་དུས་སྐབས་ལ། ད་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་མཛད་པ་ཨ་ནི་འཕྲིན་ལས་རྒྱས་པོ་ཡོང་གི་ཡོང་དུས་སྐབས་ལ་ད་ལོའི་བཀའ་ཤག་སྐབས་14པའི་ཐོག་ནས་ཨ་ནི་2014དེ་ཨ་ནི་ཁོང་གི་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་བྱས་ཤིན་ཏུ་གལ་ཆེན་པོ་བརྩི་བའི་ཐོག་ནས་ང་ཚོའི་ལས་འགུལ་མང་པོ་ཅིག་སྤེལ་བསྡད་ཀྱི་ཡོད། འདི་ནང་ཏན་ཏན་རང་ལ་དྭགས་ནང་ནས་ཡིན་པ་ཡིན་ནའི་མི་མང་གི་འཛུལ་ཞུགས་གནང་གི་རེད་ལ་གནང་དགོས་ཀྱི་རེད་ཅེས་བྱས་ཞུ་ཡ་གཅིག་འདི་ཡིན། ད་ག་ནང་བཞིན་བཀའ་ཤག་ཐོག་ནས་ད་གལ་ཆེ་ཤོས་གཅིག་དེ་ད་གལ་ཆེ་ཤོས་དེ་ཤེས་ཡོན་ཡིན་ཞེས་བྱས་ཐོག་མ་ནས་ཞུས་ཡོད། ཤེས་ཡོན་གལ་ཆེན་པོ་ཡིན་ཞེས་པ་གཞིར་བཟུང་། བཀའ་ཤག་ནས་འབད་བརྩོན། དེ་ནས་ཤེས་རིག་ལས་ཁུངས་ནས་འབད་བརྩོན་རབ་དང་རིམ་པ་གནང་བྱས་འཕྲལ་ཕྲན་བུ་ཡར་རྒྱས་འགྲོ་གི་ཡོད་པའི་རྣམ་པ་ཅིག་འདུག་དེ་ངས་གནད་དོན་འགའ་ཤས་སྙན་སེང་ཞུ་ན་བསམས་སོང་། ད་ཤེས་ཡོན་འདི་གལ་ཆེན་པོ་ཡིན་དགོས་དོན་འདི། དེ་གང་ལ་རེད་ཟེར་ན། ད་ང་ཚོའི་བོད་པའི་མི་འབོར་ས་ཡ་6་ཡོད་རེད། བཙན་བྱོལ་ལ་ཡོད་པའི་མི་འབོར་འབུམ་གཅིག་དང་ཕྱེད་ཀ་རེད། ང་ཚོའི་མི་འབོར་འདི་གི་ནུས་པ་འདི་ཆ་ཚང་སྟོན་ཐུབ་པ་བྱེད་དགོས་པ་ཤིན་ཏུ་གལ་ཆེན་པོ་རེད། དེ་བྱེད་པ་ལ་ཤེས་ཡོན་གལ་ཆེ་ཤོས་བརྩི་དགོས་པ་རེད། དཔེར་ན་མི་འབོར་ཐོག་ནས་བགོས་པ་ཡིན་ན། རྒྱ་ནག་ལ་མི་འབོར་ཐེར་འབུམ་གཅིག་དང་ས་ཡ་300་རེད། རྒྱ་རིགས་རང་ཐེར་འབུམ་གཅིག་དང་ས་ཡ་200་རེད། དེ་ཡིན་དུས་ས་ཡ་1200་རེད། བོད་པའི་མི་འབོར་གོང་དུ་ཞུས་པ་ནང་བཞིན་ས་ཡ་6་རེད། བརྒྱ་ཆ་ལ་བགོས་པ་ཡིན་ན། ས་ཡ་1200་དང་ས་ཡ་6་བརྒྱ་ཆ་ལ་བགོས་པ་ཡིན་ན། བོད་པའི་མི་འབོར་བརྒྱ་ཆ་ཕྱེད་ཀ་རེད། རྒྱ་རིགས་བརྒྱ་ཆ་99་དང་ཕྱེད་ཀ་ཆགས་བསྡད་ཡོད་རེད། གྲངས་ཀ་ལ་བགོས་པ་ཡིན་ན། བོད་པ་གཅིག་གིས་གདོང་ལེན་བྱེད་དགོས་ཡ། རྒྱ་མི་199་བར་ད། ད་དེ་ཡིན་དུས་སྐབས་ལ་ས་ཡ་6་དེ་གིས་ད་ས་ཡ་1200་ལ་གདོང་ལེན་བྱེད་ན་བདེན་པའི་ཐོག་ནས་འཐབ་རྩོད་རྩོད་ཀྱི་ཡིན་ཞེས་ང་ཚོས་བཤད་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་ས་ཡ་6་གི་ནུས་པ་དེ་ཆ་ཚང་སྟོན་ཐུབ་པ་ལ། ཤེས་ཡོན་ལ་ལྷག་མེད་པ་ཅིག་ངོས་འཛིན་དགོས་རེད། ད་ནང་བཞིན་ད་བོད་ནང་ལ་ཡོད་བོད་མི་ས་ཡ་6་བྱས། བཙན་བྱོལ་ལ་ཡོད་བོད་མི་འབུམ་གཅིག་དང་ཁྲི་ལྔ་བརྩི་དགོས་རེད། ཡང་བརྒྱ་ཆ་བགོས་པ་ཡིན་ན། བོད་ལ་ཡོད་བོད་མི་འདི་བརྒྱ་ཆ་97་དང་ཕྱེད་ཀ་ཆགས་བསྡད་ཡོད་རེད། བཙན་བྱོལ་ལ་ཡོད་བོད་མི་བརྒྱ་ཆ་2་དང་ཕྱེད་ཀ། ད་དེ་ཡིན་དུས་བོད་ནང་ལ་ཡོད་བོད་མི་ས་ཡ་6་གི་རེ་བ་བཅོལ་ས་གཅིག་གཙོ་ཆེ་ཤོས་གཅིག་བཙན་བྱོལ་ལ་ཡོད་བོད་མི་ཆགས་ཡོང་གི་རེད། ད་བཙན་བྱོལ་ལ་ཡོད་བོད་མི་འབུམ་གཅིག་དང་ཕྱེད་ཀ་དེ་གི་ནུས་པ་ཆ་ཚང་སྟོན་ཐུབ་ཡ་ཤིན་ཏུ་གལ་ཆེན་པོ་རེད། ད་འདི་ལ་ཡིན་པ་ཡིན་ན་ཡང་ཤེས་ཡོན་དགོས་ཀྱི་རེད། མཚམས་མཚམས་ཡང་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་ཡང་བགྲོ་གླེང་བྱེད་པའི་སྐབས་ལ། ང་དང་ཁྱོད་བྱས་ཀྱི་མཚམས་མཚམས་གསུང་དགོས་དོན་ཆགས་ཀྱི་ཡོད་རེད་བ། ང་རང་ཚོ་མགོ་འཁོར་བྱས་ཞེ་པོ་ཅིག་བགྲོ་གླེང་བྱས་བྱས་ཞེ་པོ་བཤད་རེས་གཏུག་གི་ཡོད་རེད་དེ། ཡིན་ན་ཡང་ང་ཚོ་དུས་རྟག་ཏུ་མ་བརྗེད་དགོས་ཡ་དེ་ག་རེ་ཟེར་ན། ང་ཚོ་ཡང་བརྒྱ་ཆ་2་དང་ཕྱེད་ཀ་ལས་མ་རེད་ད། བོད་ནང་ལ་ཡོད་བོད་མི་འདི་བརྒྱ་ཆ་97་དང་ཕྱེད་ཀ་ཆགས་ཡོང་གི་ཡོད་རེད། ད་ཕལ་ཆེར་བཙན་བྱོལ་ལ་ཡོད་པའི་འབུམ་གཅིག་དང་ཕྱེད་ཀ་འདི་གི་རྒྱ་མིའི་མི་འབོར་དང་བགོས་པ་ཡིན་ན། གྲངས་ཀ་ག་ཚོད་རེ་ཆགས་ཀྱི་ཡོད་ན། གཅིག་བྱས་ན་བཙན་བྱོལ་ལ་ཡོད་བོད་མི་རེ་རེ་གིས་རྒྱ་མི་སྟོང་ཕྲག་བརྒྱད་བརྒྱད་ཁ་གཏད་བཅག་དགོས་ཆགས་ཀྱི་རེད་ཕལ་ཆེར། ད་དེ་ཡིན་དུས་སྐབས་ལ་ང་ཚོ་ཞི་བའི་ལམ་ཐོག་ནས་རྩ་དོན་རྩོད་ཀྱི་ཡོད་དུས་སྐབས་ལ། ཨ་ནི་ད་ང་རང་ཚོ་མི་གི་ནུས་པ་ཆ་ཚང་སྟོན་ཐུབ་ཡ་ཤིན་ཏུ་གལ་ཆེན་པོ་ཡིན་དུས་སྐབས་ལ། ད་ཤེས་ཡོན་དེ་ཤིན་ཏུ་གལ་ཆེན་པོ་རེད་ཤག་ཞེས་བྱས་བཀའ་ཤག་ནས་ཤེས་ཡོན་གལ་ཆེ་ཤོས་བརྩི་གི་ཡོད་རེད། ད་དྲག་པོའི་ཐོག་ནས་དྲག་པོའི་ལམ་ཐོག་ནས་འགྲོ་ཡ་མེད་པ་དེ་གསལ་པོ་ཞེ་དྲག་རེད། དཔེར་ཆ་བཞག་པ་ན་ཐེ་ཝན་ལ་མི་འབོར་ཡིན་ནའི་མང་ང་ཡོད་རེད། ཁོ་རང་ཚོ་ལོ་རེ་རེ་ཁོ་རང་ཐེ་ཝན་རྒྱལ་ཁབ་ཀྱི་སྲུང་སྐྱོབ་དོན་དག་ལ་ལོ་རེ་རེ་ཌོ་ལར་ཁོ་རང་ཐེར་འབུམ་10་བི་ལིན་10་གི་ཨ་ནི་ཁོ་རང་ཚོ་སྲུང་སྐྱོབ་ཀྱི་དོན་དག་ལ་མེ་མདའ་རེད། གྲུ་གཟིངས་རེད། གནམ་གྲུ་རེད། མེ་ཤུགས་འཕུར་མདའ་རེད། ཚང་མ་ཉོས་བསྡད་ཡོད་རེད། ཡིན་ན་ཡང་ཐེ་ཝན་དང་རྒྱ་ནག་དམག་ཤོར་བ་ཡིན་པ་ཡིན་ན། ད་ཐེ་ཝན་བདུན་ཕྲག་གཅིག་གཉིས་གནས་ཡོང་ཟེར་བྱས་སྤྱི་ཡོངས་ནས་བཤད་བསྡད་ཡོད་རེད་ད། འདི་ཡིན་དུས་སྐབས་ད་ང་ཚོས་ཞི་བའི་ལམ་ཐོག་ནས་རྩ་དོན་རྩོད་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། ཞི་བའི་ལམ་ཐོག་ནས་དྲང་བདེན་གཞི་བཞག་པའི་ཐོག་རྩོད་མཁན་ཡིན་པ་ཡིན་ན། ང་རང་ཚོ་གི་ནུས་སྟོབས་དེ་ཆ་ཚང་སྟོན་ཐུབ་ཡ་དེ་ཨ་ནི་ཤེས་ཡོན་དེ་ཤིན་ཏུ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཉེ་བའི་ལོ་ཁ་ཤས་རིང་ག་ལ་གཞི་རྩའི་ད་བཙན་བྱོལ་ལ་ཡོད་མི་ཐོག་རྒན་པ་ཚོ་སྐུ་ལས་ཞེ་དྲག་བསྐྱོན་པ་རེད། སློབ་གྲྭ་ཁག་བཙུགས་ཡ་དང་གང་ཅིའི་ཐོག་ནས་ཡིན་པའི་དགེ་རྒན་ལས་བྱེད་སྤྱི་ཡོངས་ནས་འབད་བརྩོན་གནང་དང་གནང་མུས་རེད། བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་ཡང་ད་ཁོ་མཐུན་འགྱུར་བསྐྲུན་ཡ་དེ་ཐོག་ནས་གང་ཐུབ་ཅི་ཐུབ་གནང་དང་གནང་མུས་ཡིན། ད་ལན་ལོ་འཛིན་གྲྭ་12་ཡིག་ཚད་བཏང་བྱས། འཛིན་གྲྭ་12་རྒྱུགས་སྤྲོད་ནང་ལ། འཕྲལ་ཕྲན་བུའི་ཡར་རྒྱས་ཕྱིན་པའི་རྣམ་པ་ཅིག་ག་རེ་འདུག་ཟེར་ན། བརྒྱ་ཆ་75་ཐོན་མཁན། ལོ་10་སྔོན་ལ་ཡིན་པ་ཡིན་ན། མ་དགོངས་དག 2010་ལོ་ལ་ཡིན་པ་ཡིན་ན། བརྒྱ་ཆ་75། སྒང་ལ་རང་ངས་སློབ་ཕྲུག་121་རེད་ཤག 127། 2010་ལོར། ད་ལོའི་ལོ་བརྒྱ་ཆ་75་སྒང་ལ་རང་ངའི་སློབ་ཕྲུག་321་ཆགས་བསྡད་ཤག་འདི་ཡིན་དུས་སྒང་ལ་བརྒྱ་ཆ་150་འཕར་ཤག་དེ་ག་རེ་སྟོན་གྱི་ཡོད་ཟེར་ན། སྤྱི་ཡོངས་སྤྱི་ཚོགས་ནང་ལ་ཤེས་ཡོན་སྐོར་ལ་དོ་སྣང་བྱེད་ཀྱི་ཡོད་པ། ཕ་མ་རེད། དགེ་རྒན་རེད། ལས་བྱེད་རེད། ཚང་མས་དོ་སྣང་བྱས་བྱས་འབད་བརྩོན་བྱས་བྱས་ད་ལོ་10་སྔོན་ལ་ལོ་2010་ལ་127་ཡོད་པ་འདི་ད་ད་ལོའི་ལོ་ལ་321་ཆགས་བསྡད་ཤག་འདི་ཡར་རྒྱས་འགྲོ་བའི་གི་རྣམ་པ་ཅིག་རེད་བསྡད་ཤག་ད་ག་ནང་བཞིན་ན་ནིང་ལོ། ད་ང་ཚོའི་བཙན་བྱོལ་གྱི་སློབ་གྲྭའི་ལོ་རྒྱུས་ནང་བརྒྱ་ཆ་95་ཐོན་མཁན་ཅིག་བྱུང་མི་འདུག་བ། ན་ནིང་ལོ་བརྒྱ་ཆ་95་དང་ཚེག་བཞི་རག་མཁན་བྱུང་ཡོད་རེད། ཁོ་རང་མིང་ལ་བསྟན་འཛིན་ཆོས་སྐྱིད་ཟེར། མ་སུ་རི་བོད་ཁྱིམ་ནས་རེད་ཤག་སློབ་གྲྭ། དེ་ནས་ཡང་འགའ་ཤས་ང་ཁ་གཞིས་ཆགས་ཁག་འགྲོ་དུས་ཁོང་ཚོ་ཟེར་གྱི་འདུག་ད་བརྒྱ་ཆ་95་དང་ཚེག་བཞི་ཐོན་མཁན་མ་སུ་རི་བོད་ཁྱིམ་ནས་ཡིན་གྱི་རེད། ད་རེད་རེད། དེ་ནས་ཁོ་རང་གཅིག་བྱས་ན་གཞིས་ཆགས་ཆེ་ས་ཅིག་ནས་ཡིན་འགྲོ། གཞིས་ཆགས་ཡག་ས་ཅིག་ནས་ཡིན་འགྲོ། བྱས་བྱས་ཟེར་གྱི་རེད་འདུག་ཡོང་། ད་ཡང་ལ་དྭགས་དེ་ཟེར་སྲིད་རེད། ལ་དྭགས་ཐག་རིང་པོ་ཞེ་དྲག་རེད། ང་ཚོ་ཡང་ག་འདྲ་འདྲ་ཡིན་ན་ཟེར་སྲིད་ཀྱི་རེད་བ། དེ་ཆོས་སྐྱིད་ཁོ་རང་གི་ཡང་སྐྱེས་ས་དེ་བན་དྷ་ར་གཞིས་ཆགས་རེད་འདུག་ད། ངས་གཞིས་ཆགས་ཆེན་པོ་རང་མ་རེད་ཤག་པཱ་ལགས་བུའི་རྒན་ལགས་བྱས། ཨ་མ་ལགས་མ་མ་རེད་ཤག་མ་སུ་རི་བོད་ཁྱིམ་གྱི་པཱ་ལགས་འདས་གྲོངས་སུ་ཕེབས་ཤག་ད་དེ་ཡང་གཞོན་སྐྱེས་ཁག་འགའ་ཤས་བརྗོད་ཡོད་དུས་སྐབས་ལ་ན་ནིང་ལོ་བསྟན་ཆོས་སྐྱིད་ཁོ་རང་རྡ་རམ་ས་ལར་ཕེབས་རེད། ཁོ་རང་ཐུག་བྱས་ངས་སྐད་ཆ་དྲིས་པས། ཁྱེད་རང་ནམ་རྒྱུན་ནས་སློབ་སྦྱོང་ག་ཚོད་བྱེད་ཀྱི་ཡོད། ག་འདྲ་བྱེད་ཀྱི་ཡོད་ཟེར་དུས་སྒང་ལ། ཉིན་ལྟར་རེ་བཞིན་དགོང་དག་ཆུ་ཚོད་11་བར་དུ་བྱེད་ཀྱི་ཡོད་ཟེར། ཞོགས་ཀས་ཆུ་ཚོད་5་པ་ལངས་ཀྱི་ཡོད་ཟེར། ཨ་ལས་ནི་ཞེ་དྲག་ཡག་པོ་རེད་ཤག་གཟའ་སྤེན་པ་ཉི་མ་ག་རེ་བྱེད་ཀྱི་ཡོད་ཟེར་དུས་སྒང་ལ། སྤེན་པ་ཉི་མ་ལ་མང་ཆེ་སློབ་སྦྱོང་བྱེད་ཀྱི་ཡོད། མཚམས་མཚམས་ཨ་ནི་ཡང་ཁོ་རང་ངོ་ཤེས་པ་འདྲ་ཐུག་ག་འགྲོ་གི་ཡོད་ཟེར། ད་དེ་འདྲ་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་ན། དགུན་ཁ་གུང་སེང་རིང་པོ་རེད་བ། དགུན་ཁ་གུང་སེང་ད་ངས་གུང་སེང་བཏང་ཡོད་ཤག་ཟེར། དགུན་ཁ་གུང་སེང་ག་འདྲ་བྱས་པ་ཟེར་དུས་སྒང་ལ། ཨ་ནི་མོ་རང་ག་རེ་ཟེར་ཟེར་ན། འཛིན་གྲྭ་11་གི་དགུན་གུང་སེང་སྐབས་ལ། འཛིན་གྲྭ་12་ཀྱི་ཀློག་དེབ་ཀློག་པ་ཡིན། གུང་སེང་ཚར་དུས་སྐབས་ལ་འཛིན་གྲྭ་12་ཀྱི་ཀློག་དེབ་ཕྱེད་ཀ་ཀློག་ཚར་སོང་ཟེར། འཛིན་གྲྭ་12་ཚོགས་བྱས། འཛིན་གྲྭ་12་ཚར་ཡོང་དུས་ཀློག་དེབ་ཐེངས་གཉིས་ཀློག་ཚར་བ་འདྲ་ཕལ་ཆེར། ཨ་ནི་ཡིག་ཚད་སྐབས་ལ་རི་བི་ཞན་བྱས་འབྱོར་བ་ཁོ་རང་། དཔྱད་ཞིབ་བྱེད་པའི་སྐབས་ལ་ཡང་ཀློག་དེབ་ཀློག་ཐེངས་གསུམ་ཀློག་བྱས། ཨ་ནི་ང་བཙན་བྱོལ་གྱི་བོད་པའི་སློབ་གྲྭའི་ལོ་རྒྱུས་ནང་ལ་བརྒྱ་ཆ་95་ལོན་མཁན་ད་ལྟ་བྱུང་མི་འདུག་ལོ་50་ལྷག་ཙམ་ནང་ལ། ན་ནིང་ལོ་ཨ་ནི་ཡང་བསྟན་འཛིན་ཆོས་སྐྱིད་བུད་མེད་བྱུང་བ་རེད། དེ་སོང་ཙང་ཁོ་ཡང་བརྒྱ་ཆ་90་ལོན་མཁན་ཡིན་པ་ཡིན་ནའི་ཡང་95་ལོན་མཁན་ཡིན་པ་ཡིན་ནའི་བྱུང་བཞག་པ་ཞིག་རེད། ད་ད་ལོ་བརྒྱ་ཆ་95་ལོན་མཁན་མ་བྱུང་བ་རེད་དེ། གཅིག་ལ་སློབ་ཕྲུག་གཅིག་ལ་བརྒྱ་ཆ་94་དང་ཚེག་དྲུག་རག་ཤག་ཏོག་ཙམ་མ་གཏོགས་བརྒྱ་ཆ་95་ལོན་འདོད་བྱེད་ཤག་ད་ཡིན་ནའི་ཁོ་རང་མིང་ལ་ཨ་ཀཱཤ་ཆེ་ཏྲི་ཟེར། ནེ་པ་ལི་ཅིག་རེད་ཤག་ཨ་མ་ལགས་རྒྱ་གར་རེད་ཤག་ཡང་ཁོ་རང་སྐྱེས་ས། ད་ཡང་རྒྱ་གར་ཚོ་སློབ་སྦྱོང་ཞེ་པོ་བྱེད་ཀྱི་ཡོད་རེད། ཡིན་དང་ཡིན་ཟེར་ན་འགྲིག་མི་འདུག་ད་ཡང་ཁོ་རང་སྐྱེས་ས་དེ་ཀོ་ལེ་གྷལ་གཞིས་ཆགས་ལ་སྐྱེས་ས། བོད་པའི་གཞིས་ཆགས་ལ། ཁོ་རང་པཱ་ལགས་དང་ཨ་མ་ལགས་དགེ་རྒན་བྱེད་མཁན་འདུག་བ། དེ་ཡོད་དུས་སྒང་ལ་ཕ་གི་ཀོ་ལེ་གྷལ་གཞིས་ཆགས་ལ་སྐྱེས་ཤག་ད་ལན་མོན་གྷོ་ལ་ཁོ་རང་བརྒྱ་ཆ་94་དང་ཚེག་དྲུག་ལོན་ཤག་དེ་ནི་བརྒྱ་ཆ་95་ལོན་འགྲོ་བྱས་འདུག་བ་ཡང་། ད་ཡང་ང་ཚོ་བསམ་པ་ལ་ད་ཡང་ཁོ་རྒྱ་གར་ཡིན་ཙང་མ་འདྲ་རེད་ཟེར་ལབ་པ་ནི་ཡང་སྐྱེས་ས་ཀོ་ལེ་གྷལ་གཞིས་ཆགས་རེད་འདུག་ད། དེ་སོང་ཙང་ཡང་བོད་པའི་ཕྲུ་གུ་དང་མཐུན་རྐྱེན་གཅིག་པ་གཅིག་རྐྱང་རེད། བོད་པའི་སློབ་གྲྭ་རང་ཕྱིན་བྱས་ལོན་བཞག་པ་ཅིག་བྱུང་ཤག་ད་ཡིན་ན་སྤྱི་ཡོངས་ནས་གཟིགས་པ་ཡིན་ན་ད་ཁོ་བརྒྱ་ཆ་75་རེད། བརྒྱ་ཆ་90་རེད། འདི་གས་ཨ་ནི་འགྱུར་བ་གང་ལ་གང་འཚམ་ཕྱིན་ཤག་ད་མ་གཞི་ལོ་གཉིས་སྔོན་ལ་ཤེས་རིག་ལས་ཁུངས་ནས་སློབ་ཡོན་གནང་སྟངས་དེ་ཏོག་ཙམ་འགྱུར་བ་བཏང་ཡོད་རེད། རྣམ་པ་ཚོས་མཁྱེན་གྱི་ཡོད་པ་གང་ཞིག་ང་གཞིས་ཆགས་ཁག་ག་པར་ཕྱིན་པ་ཡིན་ཁོ་ཚོ་ང་ཚོ་སློབ་ཡོན་ཏོག་ཙམ་མང་རུ་བཏང་དགོས་འདུག་འདང་གི་མི་འདུག་ཟེར་མཁན་མང་པོ་ཞིག་རེད། ད་སློབ་ཡོན་དེ་ག་འདྲ་ཞིག་འགྱུར་བ་བཏང་ཡོད་རེད་ཟེར་ན། བརྒྱ་ཆ་75་གོང་ལ་ལེན་པ་ཡིན་ན་སློབ་ཡོན་ཡོད་པ་རེད། ཡིན་ན་ཡང་སློབ་ཡོན་དེ་སྟོང་ཕྲག་40་བྱས། བརྒྱ་ཆ་80་ལོན་པ་ཡིན་ན་45། བརྒྱ་ཆ་85་ལོན་པ་ཡིན་ན་སྟོང་ཕྲག་50། ཡང་བརྒྱ་ཆ་90་ལོན་པ་ཡིན་ན་སྟོང་ཕྲག་55། ཚན་རིག་ཡིན་ན་ཨ་ནི་ཡང་སྒོར་མོ་སྟོང་ཕྲག་60་ཡོད་རེད། དེ་སོང་ཙང་བརྒྱ་ཆ་ག་ཚོད་མཐོ་བ་ལོན་པ་ཡིན་ན་ཡང་སློབ་ཡོན་འདི་ག་ཙམ་གྱིས་མང་ང་ཡོད་རེད། ཨ་ནི་95%ལོན་པ་ཡིན་ན་100000ཡོད་རེད། དེ་ཡིན་དུས་ད་ནི་བསྟན་ཆོས་ཀྱི་100000རག་ཡོང་དུས་སྒང་ལ་སྤྱི་ཚོགས་ནང་ལ་100000ཡོད་རེད་ཟེར་གླེང་སློང་ཏོག་ཙམ་བྱུང་བ་འདྲ། ཨ་ནི་ང་ཁ་སང་ཟླ་ཉིན་ལོ་རེད། ད་ངའི་སློབ་གྲྭ་དེ་མ་བོས་ནས་ད་ལབ་ན་འགྲིག་ས་རེད། ད་བལ་ཡུལ་ནས་སློབ་ཕྲུག་30་གྲངས་ཤིག་སླེབས་ཤག་སྤྱི་ཡོངས་ནས་ངས་སྐད་ཆ་དྲིས་པ་རེད་བ། 95%ལོན་ན་ག་རེ་བྱེད་ཀྱི་རེད་ཟེར་ལབ་པ་རེད་བ། སློབ་ཕྲུག་ཚང་མས་ཤེས་ཀྱི་འདུག 100000རག་གི་རེད་ཟེར་འདུག་རྒྱ་གར་10000རག་དེ་ཚང་མས་ཤེས་ཀྱི་འདུག་ད་ཡིན་ནའི་ཡང་སློབ་ཡོན་འདི་ལ་མིང་སློབ་ཡོན་གྱི་མིང་ལ་ག་རེ་རེད་ཟེར་དུས་སྒང་ལ་སུ་གང་ཅིག་ཤེས་ཀྱི་མི་འདུག་སློབ་ཕྲུག་ཅིག་ཤེས་ཀྱི་མི་འདུག་ད་སློབ་ཡོན་མིང་ཅིག་དགོས་རེད་བ། དེ་སོང་ཙང་ཡང་10000ལབ་པ་དང་ང་ཚོ་བོད་པའི་སྤྱི་ཚོགས་ལམ་སང་དངུལ་ལབ་ལམ་སང་ཧ་གོ་གི་བཟོ་འདྲ་བྱེད་ཀྱི་འདུག་བ། ད་དེ་ནས་ང་བཀའ་ཤག་ལས་ཁུངས་ནས་མར་སྨན་རྩིས་ཁང་ང་ཚོ་བཀའ་བློན་རྣམ་པ་བཞུགས་ས་སྨན་རྩིས་ཁང་རྒྱབ་དེ་ཡོད་རེད། སྨན་རྩིས་ཁང་འདུག་སེ་འགྲོ་དུས་ཨ་མ་ལགས་ཤིག་བུ་མོ་ཞིག་ཐུག་སོང་། ཨ་ཡེ་ད་སྐད་ཆ་དྲིས་ཤིག་བུ་མོ་ཁྱེད་རང་འཛིན་གྲྭ་ག་ཚོད་ཡིན་པས་ཟེར། འཛིན་གྲྭ་10པ་ཡིན་ཟེར། ཁྱེད་རང་འཛིན་གྲྭ་ནང་ཨང་ཀི་ག་ཚོད་ལོན་གྱི་ཡོད་ཟེར་དུས་སྒང་ལ་ཨང་ཀི་15ལོན་གྱི་ཡོད་ཟེར། གང་ཡོད་མ་རེད་ཟེར། ཁྱེད་རང་འཛིན་གྲྭ་10པ་སློབ་སྦྱོང་ཡག་པོ་བྱེད་ཤོག་ཟེར། ཁྱེད་རང་འཛིན་གྲྭ་10པ་ནང་ལ་ཨང་ཀི་ལྔ་པ་ལེན་ཟེར། འཛིན་གྲྭ་11ལ་ནི་ཨང་ཀི་གཉིས་པ་གསུམ་པ་ལེན་ཟེར། འཛིན་གྲྭ་12ལོན་དུས་སྒང་ལ་ཨ་ནི་95%ལོན་ན། ཁྱེད་རང་སློབ་ཡོན་དམིགས་བསལ་ཡོད་ཤེས་ཀྱི་ཡོད་པ་ཟེར་ལབ་ཡིན། ཨོ་ཤེས་ཀྱི་ཡོད་ཟེར། ཨ་ནི་ཨ་མ་འདི་ཨ་མ་ལགས་ཀྱིས་ལམ་སང་ཁོ་ད་ག་རང་ཟེར། ངའི་བུ་མོ་ལ་ལབ་ཀྱི་ཡོད་ཟེར། ལབ་པ་ཡིན་ཏེ་བུ་མོ་ང་ལ་ཚུར་ཧིན་དི་གི་ཌའི་ལོག་སྐྱོར་གྱི་འདུག་ཟེར། ག་རེ་བྱས་སོང་ཟེར་ལབ་ཡིན་པས། ཨ་ནི་ཨ་མ་ལགས་ཟེར་ཡིན་ཟེར་བ། 95%ལོན་དགོས་རེད་ད། 100000རག་གི་རེད། 100000རག་གི་རེད་ཟེར་ཐེངས་འགའ་ཤས་ཟེར་བ་འདྲ། བུ་མོ་སྐྲ་ཟིང་བྱས་བུ་མོ་ག་ལབ་ཟེར་ན། जब से मेरा माँ ने 1 लाख बारे में सुना है तब से दिमाग खराब हो गया है ཟེར་ཟེར་ཧིན་དི་ཌའི་ལོག་སྐྱོར་གྱི་འདུག་པ། དེ་སོང་ཙང་ཕ་མ་ཚོ་ཡིན་པ་ཡིན་ནའི་ཡང་སྤུ་གུ་ཚོ་ལ་95%ལོན་ཨ་ 100000རག་གི་རེད། 100000རག་གི་རེད་ཞེ་དྲག་ཟེར་རྒྱུ་ཡོད་ས་མ་རེད། སྲིད་སྐྱོང་སློབ་ཡོན་རག་གི་རེད་ཟེར་ཡ་ཅིག་ཡོད་རེད་པ། སློབ་སྦྱོང་ཡག་པོ་བྱེད་ཡ་ཞིག་སློབ་གསོ་གནང་དགོས་པ་ཤིན་ཏུ་གལ་ཆེན་པོ་རེད་ཤག་ད་ད་ལན་ལོ་ཤེས་རིག་ལས་ཁུངས་ནས་ད་ངས་མཐུན་འགྱུར་སྤྲོད་ཡ་ཐོན་རེད། ད་ཡང་ང་ཚོ་ལ་རོགས་ཚོགས་ཁག་ནས་དངུལ་མང་པོ་ཞེ་པོ་ཞིག་རག་གི་ཡོད་རེད། ང་ཚོས་ད་ལན་ཤེས་རིག་ལས་ཁུངས་ནས་tibet.net བོད་མིའི་སྒྲིག་འཛུགས་དྲ་རྒྱ་གཟིགས་པ་ཡིན་ན་ག་རེ་ག་རེ་གནང་གི་ཡོད་པ་ཞིག་ཡོད་རེད། སློབ་ཕྲུག་507ལ་ང་ཚོ་སློབ་ཡོན་ཕུལ་ཐུབ་པ་བྱུང་སོང་ཞེས་ཞུ་ཡ་ཡིན། ལོ་10སྔོན་ལ་2005ལོ་ལ་སློབ་ཕྲུག་131ལ་སློབ་ཡོན་གནང་ཐུབ་ཀྱི་འདུག་ཤེས་རིག་ལས་ཁུངས་ནས། ད་ལོ་10རྗེས་ལ་ང་ཚོ་507གནང་གི་ཡོད་རེད། དངུལ་འབོར་ཡིན་པ་ཡིན་ན་ཡང་ལོ་10སྔོན་ལ་ཤེས་རིག་ལས་ཁུངས་ནས་སློབ་ཡོན་གནང་ཡ་འདི་འབུམ་89། འབུམ་90མན་ཙམ་རེད་ཤག་ད་ལན་ལོ་སློབ་ཡོན་གནང་ཡ་འདི་རྒྱ་གར་སྒོར་མོ་ཀོ་རོར་3དང་འབུམ་40བྱས་བྱས་ཤེས་རིག་ལས་ཁུངས་སློབ་ཡོན་གནང་གི་ཡོད་རེད་ཅེས་ཞུ་ཡ་ཡིན། ད་འདི་ག་རེ་སོང་རེད་ཟེར་ན་75%དེ་ཐོན་མཁན་མང་རུ་མང་རུ་ཞེ་དྲག་འགྲོ་གི་འདུག་དེ་སོང་ཙང་ད་དེ་ང་དེ་ལ་དྭགས་བཅར་བའི་ཞོར་ལ་ཕ་མ་ཚོ་ལ་ཞུ་ཡ་ལ། སློབ་གྲྭ་ནང་ལ་ཡིན་པ་ཡིན་ནའི་ཕ་མ་ཚོ་ཡིན་པ་ཡིན་ནའི་འགན་འཁུར་གནང་དགོས་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཤག་ཡང་ཁོ་སོ་སོ་སྤུ་གུ་སློབ་གྲྭར་བཅོལ་བཞག་ཡོད་བྱས། ཟླ་བ་9རྗེས་ལ་མར་ཐོན་ཡོང་དུས་སྒང་ལ། སློབ་སྦྱོང་ཡག་པོ་བྱུང་ནའི་རེད་མ་བྱུང་ནའི་ཟླ་བ་9བཅོལ་བཞག་མར་ཐོན་ཡོང་དུས་སྒང་ལ་སློབ་སྦྱོང་ཡག་པོ་མི་འདུག་གཅིག་བྱས་ཕ་ག་ཚོད་དགེ་རྒན་གྱི་ནོར་འཁྲུལ་མེད་ན་ལས་བྱེད་ཀྱི་ནོར་འཁྲུལ་མེད་ན་བྱས་བྱས་སྐྱོན་འཛུགས་གནང་བསྡད་པ་ཡིན་པ་ཡིན་ན་ཁོ་ཕྱི་དྲགས་ཚར། དེ་ཡིན་དུས་ཕ་མ་ཚོ་གི་འགན་འཁུར་གནང་ཡ་ཤིན་ཏུ་གལ་ཆེན་པོ་རེད་ཤག་དེ་སོང་ཙང་དེ་ཐུགས་ལ་ཉར་རོགས་གནང་ཞེས་ཞུ་ཡ་ཡིན། ད་སྤྱི་ཡོངས་ནས་ཡར་རྒྱས་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ཡར་རྒྱས་ཡང་རྗེས་ལུས་ཐེབས་པ་ཏོག་ཙམ་བྱུང་སོང་། ན་ནིང་ལོ་ཨ་རི་ལ་སློབ་སྦྱོང་བྱས་དེ་འདྲ་ལ་ང་ཚོའི་སློབ་ཡོན་གསུམ་རག་པ་རེད། མཐོ་སློབ་ཁག་གསུམ་གྱིས་བོད་པའི་སྤུ་གུ་གསུམ་བཙུགས་ཀྱི་ཡིན། སློབ་ཡོན་ཡིན་ན་ཡང་ཆ་ཚང་གནང་གི་ཡིན་ཞེས་ཕལ་ཆེར་རྒྱ་གར་སྒོར་མོ་ནི་ཀོ་རོར་2་དེ་འདྲས་ཀྱི་སློབ་ཡོན་ཆ་ཚང་གནང་གི་ཡིན་ཞེས་བྱས་པ་རེད། ཡིག་ཚད་བཏང་བ་ཡིན་ན་ཡང་ད་ཨ་རིའི་གི་སློབ་གྲྭ་ག་འདྲ་ཞིག་ཚུད་པ་ཡིན་ན་ཡང་SAT ཡིན་གཅིག་མིན་གཅིག་ཡིག་ཚད་བཏང་དགོས། ད་Standard Aptitude Test ཟེར་ཡོད་རེད། དེ་ཡིན་གཅིག་མིན་གཅིག་བཏང་དགོས། དེ་མ་བཏང་བ་ཡིན་པ་ཡིན་ན་ཨ་ནི་ཨ་རི་ལ་ཡིན་པ་ཡིན་ན་སློབ་གྲྭ་ནང་ལ་སྤུ་གུ་ཚུད་ཡ་དཔེ་ཁག་པོ་རེད། ཧ་ལམ་ཚུད་ཀྱི་ཡོད་མ་རེད། ད་ཡིན་ན་ཡང་ང་ཚོ་ན་ནིང་ལོ་སྤུ་གུ་དགུ་རེ་ཅིག་ཨ་ནི་SAT ཡིག་ཚད་ཚོད་ལྟ་བཏང་བཅུག་རེད། ལོན་ཡ་90%ལྷག་ལོན་དགོས་ཀྱི་རེད། ན་ནིང་སྤུ་གུ་51%མ་ལོན་པ་རེད་ད། དེ་འདིར་ད་ང་ཚོ་སྤུ་གུ་རྩེ་ཕུད་དགུ་དེ་དགུ་ནས་བརྒྱད་དེ་ཡིག་ཚད་བཏང་། 91%ལོན་དགོས་རེད། 51%ལོན་ཡོད་མ་རེད། དེ་ཡང་ང་ཚོ་ཡང་བསྐྱར་ཚོད་ལྟ་བྱས་པ་རེད། 60%རེ་གྲངས་ཅིག་ལོན་ཐུབ་མི་འདུག་ དེ་སོང་ཙང་མཐོ་སློབ་གསུམ་དུ་ལ་ང་ཚོ་དམིགས་བསལ་ཞུས་བྱས་SAT་བཏང་མ་དགོས་པའི་ཐོག་ནས་TOEFL་ཟེར་ཡ་ཅིག་ཡོད་རེད། ད་ཨིན་ཇི་གཅིག་པོ། འདི་རང་གཅིག་པོ་ཡིག་ཚད་བཏང་བཅུག་རོགས་གྱིས། དེ་TOEFL་ལབ་དེ་ཨིན་ཇི་གཅིག་པོ་ཅིག་རེད། Test of English as a Foreign Language། འདི་གཅིག་པོ་བཏང་། ཨ་ནི་འདི་ལ་ཨ་ནི་བརྒྱ་ཆ་120་ནས་100་ལོན་དགོས་པ་རེད་ད། འདི་ལོན་པ་ནི་སྤུ་གུ་ཚུད་འགྲོ་གི་རེད། ད་ང་ཚོ་སྤུ་གུ་གསུམ་དེ་ཚུད་ཤག་བརྩིས་པ་ཡིན། ད་ཨིན་ཇི་གཅིག་པོ་ཡིག་ཚད་བཏང་དགོས་རེད། SAT་ནང་ཨང་རྩིས་བཏང་དགོས་རེད། ཚན་རིག་བཏང་དགོས་རེད། མང་པོ་བཏང་དགོས་རེད། ད་སྤུ་གུ་གསུམ་ཚུད་ཤག་ཅིག་རྐུབ་བཀྱག་ཚང་མ་གྲ་སྒྲིག་བྱས་པ་རེད་དེ། ཡ་ད་ལོ་ད་སྤུ་གུ་འགྲོ་མཁན་གཅིག་ལས་བྱུང་ཡོད་མ་རེད། 120་ནས་100་ལོན་དགོས་རེད་དེ། སྤུ་གུ་དང་པོ་དེ་102་ལོན་སོང་། གཉིས་པ་དེ་གིས་90་གོ་གྲངས་ཤིག་ལོན་སོང་། གསུམ་པ་དེ་80་གྱ་གྲངས་ལོན་པ་རེད། ད་སློབ་ཡུན་གསུམ་ནས་གཉིས་འཕྲོ་བརླག་ཕྱིན་པ་རེད། གཅིག་མ་གཏོགས་བཏང་ཐུབ་མ་སོང་། ད་འདི་སོང་དུས་ག་རེ་སྟོན་དགོས། གཞི་རྩའི་ཤེས་ཡོན་སྤྱི་ཡོངས་ནས་ཡར་རྒྱས་འགྲོ་གི་ཡོད་པ་བྱས། དོ་སྣང་གནང་གི་ཡོད་པ་བྱས། དངོས་གནས་རང་ཡང་ཚད་མཐོ་པོ་གི་ཤེས་ཡོན་འདི་ལ་ཡང་ཞེ་དྲག་ཡར་རྒྱས་འགྲོ་གི་མེད་པའི་གི་རྣམ་པ་ཅིག་འདུག་ད་ལྟ་ཡིན་པ་ཡིན་ན་ཡར་རྒྱས་འགྲོ་དགོས་ཡ་གི་ག་ཚོད་རེད། གནས་ཚད་ཡིན་པ་ཡིན་ན་ད་ལྟ་ཡིན་ན་ཡར་རྒྱས་འགྲོ་དགོས་ཡ་གང་ལ་གང་འཚམ་ཆགས་བསྡད་ཤག་འདི་གི་ཡིན་གཅིག་མིན་གཅིག་ཐུགས་ལ་ཉར་རོགས་གནང་ཞེས་བྱས་ཞུ་ཡ་འདི་ཡིན། ད་འདི་ངས་ད་གིན་ཞུས་པ་ནང་བཞིན་གཙོ་བོ་དེ་ཤེས་ཡོན་གལ་ཆེན་པོ་ཡིན་དགོས། གཙོ་བོ་དེ་ང་ཚོའི་མི་འབོར་ཆ་བཞག་པ་ནས་རྒྱ་མིའི་མི་འབོར་དང་ང་ཚོ་བརྩིས་པ་ཡིན་པ་ཡིན་ན་ང་ཚོ་བརྒྱ་ཆ་ཕྱེད་ཀ་ལས་མ་རེད། རྒྱ་མིས་བརྒྱ་ཆ་99་དང་ཕྱེད་ཀ་རེད། བཙན་བྱོལ་མི་འབོར་དང་བོད་ནང་མི་འབོར་བརྩིས་པ་ཡིན་ནའི་ང་ཚོ་བརྒྱ་ཆ་2་དང་ཕྱེད་ཀ་ལས་མ་རེད། བོད་ནང་བརྒྱ་ཆ་97་དང་ཕྱེད་ཀ་རེད། འདི་སོང་ཙང་ང་ཚོའི་ནུས་པ་ཡོད་ཤེས་པ་ཆ་ཚང་ཤེས་ཡོན་ཐོག་ནས་གནང་དགོས་པ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། ད་འདི་དང་མཉམ་དུ་ད་ངས་དབུ་མའི་ལམ་སྐོར་ནས་ཁ་ཚོ་ཚིག་འགའ་ཤས་ཞུས་ན་བསམ་སོང་། བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་དབུ་མའི་ལམ་རེད། དབུ་མའི་ལམ་བྱུང་སྟངས་འདི་ཚང་མས་མཁྱེན་གྱི་ཡོད་རེད། 70་དོན་གྲངས་ལོ་ལ་ཨ་ནི་དམིགས་བསལ་གོང་ས་མཆོག་གིས་གསུང་ཡ་དེ་74་ལོ་གོང་ས་མཆོག་དབུས་པའི་ཨ་ནི་བཙན་བྱོལ་ནང་ཡོད་པའི་གནད་ཡོད་མི་སྣ་མང་པོ་ཅིག་བཀའ་བསྡུར་གནང་བྱས། མཐའ་མ་དེ་ལ་ད་ང་ཚོ་དངོས་གནས་རང་ཨ་ནི་རྒྱ་ནག་སྒོ་ཕྱེ་བ་ཡིན་པ་ཡིན་ན་བཀའ་མོལ་རེ་གནང་ཡག་གི་དེ་གོ་སྐབས་བྱུང་བ་ཡིན་ན་ང་རང་ཚོ་ཐོག་ནས་ཡིན་པ་ཡིན་ན་གྲ་སྒྲིག་བྱེད་དགོས་ཀྱི་འདུག་བྱས་བྱས་ནང་མོལ་ཐོག་ནས་ད་བཀའ་མོལ་རང་གནང་ནས་འགྲོ་དགོས། རྒྱ་ནག་གཞུང་མཉམ་དུ་བཀའ་མོལ་རང་གནང་ནས་འབད་བརྩོན་བྱེད་དགོས་འདུག་ཅེས་ཐུགས་ཐག་གཅོད་པའི་ཐོག་ནས་ད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཁ་སོ་རེད། གོམ་པ་དང་མ་བཟུང་ནས་དང་པོ་འདི་དུས་སྐབས་ལ་ཐུགས་ཐག་གཅོད་བཞག་པ་ཅིག་རེད་ཤག་ད་རྗེས་སུ་97་ལོ་ལ་བོད་མི་སྒྲིག་འཛུགས་ནང་ནས་བོད་མི་གྲོས་ཚོགས་ནས་བོད་མི་སྤྱི་འཐུས་ལྷན་ཁང་ནས་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་པའི་སྲིད་བྱུས་དེ་དབུ་མའི་ལམ་ཆགས་བསྡད་ཡོད་རེད། རེད་བ། ད་དབུ་མའི་ལམ་ཆགས་དགོས་དོན་འདི་གང་ཟེར། གཅིག་ནི་ང་ཚོ་ཞི་བའི་ལམ་ཐོག་ནས་རྩ་དོན་རྩོད་དགོས་ཀྱི་རེད། གཉིས་ནི་ད་གིན་ཞུས་པ་ནང་བཞིན་རེད། མི་འབོར་ཐོག་ཆ་བཞག་པ་ཡིན་པ་ཡིན་ན་ཡང་རྒྱ་མིའི་མི་འབོར་དང་བོད་པའི་མི་འབོར་བརྩིས་པ་ན་བརྒྱ་ཆ་ཕྱེད་ཀ་དང་བརྒྱ་ཆ་99་དང་ཕྱེད་ཀ་རེད། གཞན་པ་དེ་ག་རེ་རེད་ཟེར་ན། བཙན་བྱོལ་ལ་ཡོད་བོད་མི་ཡིན་པ་ཡིན་ན་བརྒྱ་ཆ་2་དང་ཕྱེད་ཀ་དང་བརྒྱ་ཆ་97་དང་ཕྱེད་ཀ་ཆགས་བསྡད་རེད། ད་བོད་ནང་ལ་ཡོད་པའི་བརྒྱ་ཆ་97་དང་ཕྱེད་ཀའི་ཆེད་དུ། ཁོ་རང་ཚོ་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་འདི་འོག་ལ་གདུག་རྩུབ་མྱངས་བཞག་པ་འདི་འཕྲལ་དུ་མཚམས་འཇོག་བྱེད་ཡག་གི་འབད་བརྩོན་བྱས་པ་ལ། སྲིད་བྱུས་བརྟན་པ། སྲིད་བྱུས་ཁ་ཡོད་ལག་ཡོད་རེ་བ་ཡོད་བཞག་པ་ཅིག་ག་རེ་འདུག་ཟེར་བྱས་ཡོང་དུས་སྒང་ལ་དབུ་མའི་ལམ་གྱི་སྲིད་བྱུས་རེད་ཤག་གང་ལ་ཟེར་ན། རྒྱ་ནག་གཞུང་གིས་བོད་ནང་ལ་ཆབ་སྲིད་ཀྱི་དམ་དྲག་བྱེད་ཀྱི་ཡོད་རེད། ཆབ་སྲིད་ཀྱི་རང་དབང་དེ་གནང་གི་ཡོད་མ་རེད། ཆོས་དད་རང་དབང་གནང་གི་ཡོད་མ་རེད། སྤྱི་ཚོགས་ཐོག་ནས་དབྱེ་འབྱེད་བྱེད་ཀྱི་ཡོད་རེད། དཔལ་འབྱོར་ཐོག་ནས་དབྱེ་འབྱེད་བྱེད་ཀྱི་ཡོད་རེད། རིག་གཞུང་རྩ་མེད་བཏང་གི་ཡོད་རེད། ཁོར་ཡུག་གཏོར་བཤིག་བཏང་གི་ཡོད་རེད། ད་འདི་གས་འཕྲལ་དུ་མཚམས་འཇོག་བྱས་པའི་ཐོག་ནས། ཆབ་སྲིད་ཀྱི་དམ་དྲག་དེ་ལ་ཆབ་སྲིད་ཐོག་ནས་ཨ་ནི་རྨང་གཞི་གི་རང་དབང་། ཁོར་ཡུག་གཏོར་བཤིག་དེ་ལ་ཁོར་ཡུག་སྲུང་སྐྱོབ། སྤྱི་ཚོགས་དབྱེ་འབྱེད་དེ་ལ་སྤྱི་ཚོགས་དབྱེ་མེད། རིག་གཞུང་རྩ་མེད་དེ་ལ་རིག་གཞུང་མི་ཉམས་གོང་འཕེལ་བཏང་ཡག་གི་ཐབས་ལམ་དེ་འཚོལ་དགོས་པ་རེད་ད། དེ་སོང་ཙང་དབུ་མའི་ལམ་ཐོག་ནས་འབད་བརྩོན་བྱས་པ་ཡིན་པ་ཡིན་ན། ད་འདི་ལ་རེ་བ་དང་མ་བཟུང་ནས་ཆེ་ཡ་ཡོང་གི་རེད། ད་དབུ་མའི་ལམ་གྱི་སྲིད་བྱུས་འདི་རྒྱ་ནག་མཉམ་དུ་བཀའ་མོལ་གནང་ཡག་ལ་ཡིན་པ་ཡིན་ན་ཡང་གཉིས་སྨན་ཐོག་ནས་རྒྱ་ནག་ལ་ཕན་པ། བོད་མི་ལ་ཕན་པ་ཅིག་སྲིད་བྱུས་བྱུང་བ་ཡིན་ན། རྒྱ་ནག་གཞུང་ཐོག་ནས་རྒྱ་ནག་མི་མང་ནས་རྒྱབ་སྐྱོར་རག་ཡ་རེ་བ་ཆེ་ཡ་རེད། དེ་སོང་ཙང་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་རྒྱ་ནག་ནང་ནས་མཁས་པ་རེད། རྩོམ་པ་པོ་རེད། འདི་གས་ཀྱི་མང་པོ་ཅིག་གིས་རྒྱབ་སྐྱོར་གནང་དང་གནང་མུས་རེད། དཔེར་ན་ཆ་བཞག་པ་ཡིན་ན་རྒྱ་ནག་ནང་ནས་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་ལིའུ་ཞའོ་པོ་གཙོས་པའི་རྩོམ་པ་པོ་མཁས་དབང་མང་པོ་ཅིག་གིས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད། བཀའ་མོལ་གནང་བའི་ཐོག་ནས་བོད་དོན་སེལ་དགོས་རེད་བྱས་བྱས་ཡིག་ཆ་མང་པོ་ཅིག་ཐོན་ཡོང་གི་རེད། ད་ག་ནང་བཞིན་བོད་ནང་ནས་གནད་ཡོད་མི་སྣ་གིས་ད་ཁ་ཡོད་ལག་ཡོད་ཀྱི་སྲིད་བྱུས་རེད་ཤག་འདི་ལ་རྒྱབ་སྐྱོར་ཡོད་བྱས་བྱས་འདི་རྣམ་པ་ཡང་མང་པོ་ཐོན་བསྡད་ཡོད་རེད། དེ་ནི་གཙོ་ཆེ་ཤོས་རྒྱ་གར་གཞུང་ལ་ཡིན་པ་ཡིན་ན་ཡང་མཛད་དཀའ་མེད་པའི་ཐོག་ནས། གང་ཟེར་རྒྱ་གར་གཞུང་དང་རྒྱ་ནག་གཞུང་བར་དུ་ལ་ཆིངས་ཡིག་མང་པོ་ཞིག་བཞག་ཡོད་རེད། ཆིངས་ཡིག་ནང་ནས་ཆིངས་ཡིག་སྐད་གྲགས་ཆེ་ཤོས་དེ་པན་ཤིལ་ཟེར་མཁན་དེ་རེད། དོན་ཚན་ལྔ་ཡོད་བཞག་པ་དེ་1954ལོ་ལ་བཞག་བཞག་ཡོད་རེད། འདི་ནང་ལ་ཕན་ཚུན་གཉིས་ཀྱི་བདག་དབང་དང་ཕན་ཚུན་གཉིས་ཀྱི་རྒྱ་གར་ཁ་བྲལ་བྱེད་ཡ་ལ་ལས་འགུལ་སྤེལ་གྱི་མེད་ཟེར་བྱས་ཁས་ལེན་བཞག་པ་ཆགས་ཡོད་རེད། འདི་ནང་ལ་ཡིན་པ་ཡིན་ན་ཡང་བོད་འདི་རྒྱ་ནག་ཆ་ཤས་ཡིན་པ་འདི་ཡིན་ནའི་འཁོད་ཡོད་རེད། དེ་སོང་ཙང་རྒྱ་གར་གཞུང་ལ་ཡིན་པ་ཡིན་ནའི་མཛད་དཀའ་མེད་པའི་སྲིད་བྱུས་ཅིག་དགོས་ཀྱི་ཡོད་རེད། གཙོ་ཆེ་ཤོས་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་རྒྱབ་སྐྱོར་གནང་ཐུབ་ཡ་ཡོད་པ་ཅིག་སྲིད་བྱུས་ཅིག་དགོས་ཀྱི་ཡོད་རེད། དབུ་མའི་ལམ་ལ་རྒྱལ་སྤྱི་ནས་རྒྱབ་སྐྱོར་ཡོད་པ་གསལ་པོ་ཞེ་དྲག་རེད། དཔེར་ན་ཆ་བཞག་པ་ཡིན་ན་2011གི་སྤྱི་ཟླ་7པའི་ཚེས་16ཉིན་མོ་གོང་ས་མཆོག་དང་ཨ་རིའི་སྲིད་འཛིན་ཨོ་བྷ་མ་མཇལ་འཕྲད་གནང་ཚར་བའི་རྗེས་སུ་ཨ་རི་གི་ཕོ་བྲང་དཀར་པོ་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་བྱས་བྱས་གསར་འགོད་གསལ་བསྒྲགས་གནང་ཡོད་རེད། ཉེ་ཆར་སྤྱི་ཟླ་2པའི་ནང་ལ་གོང་ས་མཆོག་དང་ཨ་རིའི་སྲིད་འཛིན་ཨོ་བྷ་མ་མཇལ་འཕྲད་གནང་ཚར་བའི་རྗེས་སུ། ཨ་རིའི་གཞུང་ཐོག་ནས་ཡིན་པ་ཡིན་ན་ཡང་རང་བཙན་ལ་རྒྱབ་སྐྱོར་གནང་ཐུབ་ཀྱི་མི་འདུག་ཡིན་ན་ཡང་བོད་མི་རིགས་རྩ་མེད་འགྲོ་ཡ་ལ་ཡིན་པ་ཡིན་ན་ཡང་ང་ཚོས་རྩ་བ་ཉིད་མོས་མཐུན་མེད། ཨ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་བྱས་བྱས་ཨ་རི་སྲིད་འཛིན་རང་ནས་གསུངས་བཞག་ཡོད་རེད། ཕོ་བྲང་དཀར་པོ་གི་གསར་འགོད་གསལ་བསྒྲགས་ནང་ལ་འཁོད་བཞག་ཡོད། དེ་སོང་ཙང་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པ། རྒྱ་གར་ནང་ནས་ཡིན་པ་ཡིན་ན་རྒྱ་གར་ལ་མཛད་དཀའ་མ་འགྲོ་བའི་ཐོག་ནས་རྒྱབ་སྐྱོར་རག་ཡ་ཡོད་པ། བོད་ནང་ནས་རེད། རྒྱ་ནག་ནས་རེད། སྤྱི་ཡོངས་ནས་དབུ་མའི་ལམ་ལ་རྒྱབ་སྐྱོར་རག་ཐུབ་ཡ་གི་སྲིད་བྱུས་ཅིག་ཆགས་བསྡད་ཡོད། ཡིན་ན་ཡང་དབུ་མའི་ལམ་སྲིད་བྱུས་ཡོང་དགོས་དོན་འདི་གཙོ་བོ་འདི་གོང་དུ་ཞུས་པ་འདི་རེད། བརྒྱ་ཆ་97དང་ཕྱེད་ཀ་གི་བདེ་སྡུག་འདི་འཕྲལ་དུ་སེལ་ཡག་དོན་དག་ལ་སྲིད་བྱུས་ཅིག་དགོས་ཀྱི་ཡོད་རེད། འདིའི་ཆེད་དུ་རེད། སོང་ནས་མ་གཏོགས་ཡང་ང་ཚོ་བརྒྱ་ཆ་2དང་ཕྱེད་ཀ་ནང་ལ་བགྲོ་གླེང་ཞེ་པོ་བྱས་བྱས་ང་ཚོ་གདམ་ག་བྱས་བྱས་ད་ང་ཚོ་གདམ་ག་ཡོད་པ་ནང་བཞིན་ག་རེ་གདམ་གི་ཡིན་པས་ག་རེ་དགོས་ཡོད་ཟེར་བྱས་མཚམས་མཚམས་བཀའ་མོལ་གནང་གི་ཡོད་རེད། གདམ་ག་ཡོད་པ་ཡིན་ན་ད་ཡིན་ད་ཡིན། གདམ་ག་ཡག་ག་དེ་གདམ་གི་རེད་བ། ཡིན་ནའི་གདམ་ག་མེད་པ་རེད་ད་ལྟ། གཙོ་ཆེ་ཤོས་བོད་ནང་ལ་བརྒྱ་ཆ་97དང་ཕྱེད་ཀ་ཆེད་དུ་དམིགས་བྱས་སྲིད་བྱུས་གཏན་ལ་འཁེལ་བཞག་པ་དེ་དབུ་མའི་ལམ་ཆགས་ཀྱི་ཡོད་རེད། དེ་ལ་དྭགས་རྩོད་གཞི་བྱས་པ་ཡིན་པ་ཡིན་ན་ཁོ་དབུ་མའི་ལམ་སྤྱི་ཡོངས་ལ་མཁྱེན་མཁན་མང་པོ་ཡོད་རེད། རྒྱབ་སྐྱོར་གནང་མཁན་མང་པོ་ཡོད་རེད། ཡིན་ནའི་ད་ལན་ང་ཚོ་དེ་དབུ་མའི་ལམ་ཐོག་ནས་གོ་རྟོགས་སྤེལ་གྱི་ཡོད་ཙང་གཙོ་ཆེ་ཤོས་དཔལ་འབྱོར་བཀའ་བློན་ཕེབས་བྱས་ཁོ་ས་གནས་ས་གནས་ཁག་ཁག་རང་ཕེབས་བྱས་ཨ་ནི་གོ་རྟོགས་སྤེལ་གྱི་དེ་དུས་སྐབས་ལ་ཁོ་རང་སྦྱང་བཤད་གནང་གི་རེད། དྲི་བ་དྲིས་ལན་གནང་གི་རེད། དེ་དུས་སྐབས་ལ་གནང་རོགས་གནང་ཞེས་བྱས་ཞུ་ཡ་དེ་ཡིན། ད་དེ་ནས་ངས་གནད་དོན་གསུམ་པ་ཅིག་འདི་ཞུ་གི་མེད་ན་བསམ་སོང་། ད་གོང་ས་མཆོག་རྒྱལ་སྤྱིའི་ཐོག་ནས་དངོས་གནས་རང་མཛད་པ་ཆེན་པོ་ཞེ་དྲག་རེད། ཧང་སང་ཡ་རེད། ད་ལྟ་ལ་དྭགས་ལ་ཆིབས་བསྒྱུར་བསྐྱངས་བྱས་ཨ་ནི་དུས་འཁོར་དབང་ཆེན་གནང་ཡ་དེ་ང་ཚང་མ་སྐལ་བ་བཟང་པོ་ཞེ་དྲག་རེད། ཆིབས་བསྒྱུར་གནང་བྱས་ད་ལན་ལ་དྭགས་ལ་ཡིན་པ་ཡིན་ནའི་མི་འབུམ་གཅིག་དང་ཕྱེད་ཀ་མན་མི་སླེབས་བསྡད་ཡོད། འདི་ནང་ཕྱི་རྒྱལ་མི་རིགས་ཀྱི་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། རྒྱལ་སྤྱིའི་ཐོག་ནས་ཨ་ནི་མཛད་པ་དངོས་གནས་རང་རླབས་ཆེན་ཡོང་གི་ཡོད་རེད། འདི་ལ་འདི་དང་བསྟུན་བྱས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་ཡོང་གི་ཡོད་རེད། ད་ཧི་མ་ལ་ཡའི་རྒྱུད་ལ་ཡིན་པ་ཡིན་ནའི་ཡང་ཨ་ནི་ང་ཚོའི་བོད་པའི་གི་སྲོལ་རྒྱུན་གྱི་གོམས་གཤིས་ཨ་ནི་ད་ག་ནང་བཞིན་ནང་པ་སངས་རྒྱས་པའི་ཆོས་རིག་གཞུང་འདི་གས་ཡིན་ནའི་ཡང་དར་སྤེལ་ཤུགས་ཆེན་པོ་ཞེ་དྲག་ཡོང་གི་ཡོད་རེད། འདི་གས་ཚང་མ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་བྱུང་བཞག་པ་ཞིག་རེད། ད་གོང་ས་མཆོག་གི་མཛད་པ་འདི་གས་ཀྱི་ཨ་ནི་རྒྱས་རུ་འགྲོ་ཡོད་དུས་སྐབས་ལ་འདི་ལ་ནི་ཁོ་རང་བཞིན་གྱི་མཚན་སྨད་ཞུ་མཁན་རང་བཞིན་གྱི་ཡོང་བསྡད་ཀྱི་ཡོད་རེད། ཉེ་བའི་ཆ་ནས་དོལ་རྒྱལ་རྗེས་འབྲང་པ་འགའ་ཤས་ཅིག་གིས་ཉུང་ཤས་ཅིག་གིས་གོང་ས་མཆོག་ལ་མཚན་སྨད་ཞུ་ཡ་གི་ལས་འགུལ་སྤེལ་བྱས་ཕྱི་རྒྱལ་ཁག་རྒྱལ་ཁབ་ཁག་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་མཚན་སྨད་ཞུས་བྱས་སྐད་འབོད་རྒྱག་ཡ་དང་སོགས་པ་འདི་གས་ཨ་ནི་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། ད་འདི་དངོས་གནས་རང་བོད་པ་ཅིག་ཡིན་པའི་ཆ་ནས་ཐབས་སྐྱོ་པོ་ཞེ་དྲག་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་ནོར་ཝེ་ལ་གོང་ས་མཆོག་ཆིབས་བསྒྱུར་བསྐྱངས་པའི་སྐབས་ལ། ནོར་ཝེའི་མི་མང་བརྒྱ་ཕྲག་སྟོང་ཕྲག་གིས་དགའ་བསུ་ཞུས་བྱས་ཕེབས་བསུ་ཞུ་བ། གསར་འགྱུར་བརྒྱུད་ལམ་ཁག་ནས་བདུན་ཕྲག་གཉིས་གསུམ་རིང་ག་ལ་གསར་འགོད་པ་ཚོ་གིས་གནད་ཡོད་མི་སྣ་མང་པོ་ཅིག་གིས་ད་གོང་ས་མཆོག་ནོར་ཝེ་ལ་ཕེབས་པ་དེ་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་ནོར་ཝེ་གཞུང་གི་སྲིད་བློན་དང་གཞུང་གི་གནད་ཡོད་མི་སྣ་ཕྱི་སྲིད་བློན་ཆེན་གཙོས་པའི་གོང་ས་མཆོག་ལ་ཕེབས་བསུ་ཞུ་དགོས་རེད། གཞུང་འབྲེལ་མཇལ་འཕྲད་གནང་དགོས་རེད། བྱས་བྱས་གསར་འགྱུར་བརྒྱུད་ལམ་ཁག་ནས་ཤུགས་ཆེན་པོ་ཞེ་དྲག་བགྲོ་གླེང་གནང་བ་རེད། དེ་ཡིན་ནའི་ཡང་དོལ་རྒྱལ་རྗེས་འབྲང་པ་ཚོ་གིས་གསར་འགྱུར་བརྒྱུད་ལམ་ཁག་ནས་ག་རེ་བཤད་འདུག་ཟེར་ན། གོང་ས་མཆོག་ནོར་ཝེ་ཆིབས་བསྒྱུར་གནང་བའི་སྐབས་ལ། རྒྱ་ནག་གཞུང་གི་གནོན་ཤུགས་འོག་ལ། ནོར་ཝེ་གི་སྲིད་བློན་དང་ཕྱི་སྲིད་བློན་ཆེན་ཁོ་རང་ཚོ་མཇལ་ཐུབ་ཀྱི་མི་འདུག་བྱས་བྱས་བཤད་པ་འདི་ལ། མཇལ་འཕྲད་གནང་གི་མེད་ཅེས་བཤད་པ་འདི་ལ་དོལ་རྒྱལ་རྗེས་འབྲང་པ་ཚོ་གིས་རྒྱབ་སྐྱོར་ཡོད། བྱས་ནས་བཤད་ཤག་ད་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཁོ་རང་ཚོ་གི་ཅིག་བཤད་ཡས་དེ། ཆོས་དད་རང་དབང་དགོས་ཡོད། ཆོས་དད་རང་དབང་མི་འདུག་གཏམ་བརྗོད་རང་དབང་མི་འདུག་བཤད་བསྡད་ཀྱི་ཡོད་རེད་དེ། དོན་དག་ཐོག་ནས་ཆབ་སྲིད་ཀྱི་རགས་པ་རང་འཁྲབ་ཀྱི་ཡོད་པ་དེ་གསལ་པོ་ཞིག་རེད། ཆབ་སྲིད་ཀྱི་བེད་སྤྱོད་འོག་རང་ལ་འགྲོ་གི་ཡོད་པ་གསལ་པོ་ཞིག་རེད། མ་གཏོགས་གཅིག་པས་རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་ནོར་ཝེ་སྲིད་བློན་དང་ཕྱི་སྲིད་བློན་ཆེན་གོང་ས་མཆོག་མཇལ་འཕྲད་གནང་རྒྱུ་ཡོད་མ་རེད་ཅེས་གནོན་ཤུགས་བྱས་བསྡད་རྒྱུ་དེ་ལ་ཁོང་ཚོས་རྒྱབ་སྐྱོར་ཡོད་ཟེར་བ་ཡིན་ན། ད་དེ་ལ་ཆོས་དད་རང་དབང་དང་འབྲེལ་བ་ག་རེ་འདུག་དེ་ནི་གནང་བསྡད་ཀྱི་ཡོད་རེད། འབོད་ཚིག་ཡིན་པ་ཡིན་ནའི་དངོས་གནས་རང་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བསམ་པའི་ཡུལ་ལ་མ་བསྡད་ཡ་གི་ཨ་ནི་འབོད་ཚིག་དེ་འདྲའི་བེད་སྤྱོད་བཏང་གི་ཡོད་རེད། ཤིན་ཏུ་ཐབས་སྐྱོ་བོ་ཞེ་དྲག་རེད། བཀའ་ཤག་ཐོག་མཐའ་གཅིག་ཏུ་ངོ་རྒོལ་ཡོད་ལ། འདིས་ཁོ་རང་ཚོ་ག་རེ་ག་རེ་གནང་གི་ཡོད་མེད་ང་ཚོའི་ཐོག་ནས་ཡིན་པ་ཡིན་ནའི་ཡང་གཟབ་གཟབ་གནང་དགོས་འདུག་བྱས་བྱས་སྤྱི་ཚོགས་སྤྱི་ཡོངས་ནང་ལ་ང་ཚོས་ཀྱི་མཁྱེན་རྟོགས་ཆེད་དུ་ཨ་ནི་གསལ་བཤད་གནང་དང་གནང་མུས་ཡིན། འདིའི་རྣམ་པ་ཚོ་མཁྱེན་དགོས་པ་ཤིན་ཏུ་གལ་ཆེན་པོ་རེད་བྱས་བྱས་ཞུ་ཡ་ཡིན། ད་དེ་ནས་ད་ངས་དུས་ཚོད་ཞེ་དྲག་མ་བཀག་པ་བྱས་དྲི་བ་འདི་འདྲ་ཡོད་པ་ཡིན་ན་དྲི་བ་བཀོད་རོགས་གནང་། ཨ་ནི་ངས་མཐའ་དོན་ཡང་དེ་ལ་དྭགས་ལ་བསྐྱར་དུ་བཅར་ཡ་རག་པ་དགའ་པོ་ཞེ་དྲག་བྱུང་སོང་། ད་ང་ལོ་གསུམ་འཁོར་འགྲོ་ཡ། ཕྱི་ཟླ་8པའི་ནང་ལོ་གསུམ་རེད། ད་བཅུ། དེ་ཡིན་དུས་ད་ལོ་གསུམ་འདི་ནང་ལ་ཕལ་ཆེར་ད་ང་འབྲས་ལྗོངས་ཕུད་པའི་རྒྱ་གར་ནང་ལ་གཞིས་ཆགས་ཁག་ཡོངས་རྫོགས་སྐོར་ར་བརྒྱབ་ཚར་བ་ཡིན། སློབ་གྲྭ་ཁག་ཕལ་ཆེར་ཡོངས་རྫོགས་སྐོར་ར་བརྒྱབ་ཚར་བ་ཡིན། དགོན་སྡེ་ཁག་ཕལ་ཆེར་75%མཇལ་བྱུང་སོང་། རྒན་གསོ་ཁང་ཡིན་པ་ཡིན་ནའི་ཕལ་ཆེར་མང་ཆེ་སྐོར་ར་བརྒྱབ་ཚར་བ་ཡིན། གང་ཟེར་ན་ག་དུས་ཡིན་ནའི་ཡང་ངས་བཤད་བསྡད་ཀྱི་ཡོད་ལ་ཡིད་ཆེས་བྱེད་ཀྱི་ཡོད། རྒན་གསོ་ཁང་འགྲོ་དགོས་ཡ་དེ་གཙོ་ཆེ་ཤོས་ཡིན། དེ་ཡིན། མི་རྒན་པ་ཚོ་ང་རང་ཚོ་ཐུག་ག་འགྲོ་དགོས་པ་གཙོ་ཆེ་ཤོས་དེ་གང་རེད་ཟེར་ན། མི་ཐོག་རྒན་པ་སྐུ་ལས་བསྐྱོན་པར་བཀའ་དྲིན་བརྟེན་ནས་ད་ལྟའི་ཆར་བོད་མི་སྒྲིག་འཛུགས་ཧྲག་ཐག་ཐག་ཡོད་ཡ་དང་སློབ་གྲྭ་རེད་སྨན་ཁང་རེད་འདི་གའི་ཚང་མ་ཐོག་མར་59ལོ་ལ་ཨ་ནི་བོད་ནས་ཐོག་མར་མི་ཐོག་རྒན་པ་ཚོ་ཕེབས་ཡོང་དུས་སྒང་ལ་ཤེས་ཡོན་དང་། ཨ་ནི་ཁོ་མཐོང་རྒྱ་དང་འདི་གའི་ཐོག་ནས་ད་ལྟའི་མི་རབས་ནང་བཞིན་མེད་པ་ཡིན་ན་ཡང་ཁོ་རང་ཚོ་ལྷག་བསམ་རྣམ་དག་ཐོག་ནས་གོང་ས་མཆོག་གི་བཀའ་དགོངས་གཞི་བཟུང་ཞབས་ཕྱི་ཞུས་རྗེས་ང་ཚོའི་བཙན་བྱོལ་གྱི་སྒྲིག་འཛུགས་དེ་ཧྲ་ཐག་ཐག་བཙུགས་ཐུབ་པ་བྱུང་བ་དེ་མི་ཐོག་རྒན་པའི་བཀའ་དྲིན་བརྟེན་ནས་བྱུང་བཞག་པ་ཞིག་རེད། དེ་ཡིན་དུས་སྒང་ལ་མི་རབས་གསར་པ་ཚོ་གིས་བཀའ་དྲིན་དེ་ནམ་ཡང་མ་བརྗེད་པའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ལྷག་བསམ་རྣམ་དག་དེ་གའི་ཐོག་ནས་ཕྱག་ལས་གནང་བཞག་མ་བརྗེད་པ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་ཚོ་ང་རྒན་གསོ་ཁང་ལ་འགྲོ་འགྲོ་བྱས་ཁོ་རང་ཚོ་ཐུག་ཐུག་བྱེད་བསྡད་ཀྱི་ཡོད། ད་ག་ནང་བཞིན་སློབ་གྲྭ་ཁག་འགྲོ་དགོས་ཡ་དེ་ཤེས་ཡོན་གལ་ཆེན་པོ་ཡིན་པའི་ཐོག་ནས་རེད། ད་གཞིས་ཆགས་ཁག་འགྲོ་ཡ་ངེད་ཀྱི་འགན་གཅིག་ཆགས་བསྡད་ཡོད་རེད། ཨ་ནི་དགོན་སྡེ་ཁག་ལ་ཡིན་དེ་ཡིན་ནང་པ་ཡིན་པའི་ཆ་ནས་ཨ་ནི་བཅར་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞིག་རེད། ད་ངས་འདི་གཅིག་ཞུས་ན་བསམ་སོང་། ད་ང་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ནའི་ཨ་རི་ཡིན་པ་ཡིན་ནའི་ཕལ་ཆེར་ཨ་རི་ནང་ལ་ཁེ་ན་ཌ་དང་ཨ་རི་ཡོད་པའི་བོད་མི་མི་འབོར་ཕལ་ཆེར་75%ཙམ་ངས་ཕལ་ཆེར་ཐུག་ཚར་བ་ཡིན། ཡུ་རོབ་ལ་ཡོད་མཁན་མང་ཆེ་ཐུག་ཚར་བ་ཡིན། ང་ག་དུས་ནས་འགྲོ་བའི་སྐབས་ལ་ཡིན་ནའི་ཡང་དཔེ་ཆ་བཞག་པ་ཡིན་ན་བོ་སི་ཊོན་མཚན་གཅིག་དེ་སན་ཧོ་ཛེ་མཚན་གཅིག་ཝེན་ཀུ་ཝར་མཚན་གཅིག་ཀལ་ག་རི་མཚན་གཅིག་ཌེན་ཝར་མཚན་གཅིག་མི་ནི་སོ་ཊ་མཚན་གཅིག་ཌི་སི་མཚན་གཉིས་དེ་ཡང་ང་ལོག་ཡོང་བར་ག་དུས་ནས་ང་མཚན་རེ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 ་བཞིན་སྐོར་ར་བརྒྱབ་བསྡད་ཀྱི་ཡོད། ག་པར་ཕྱིན་པ་ཡིན་ནའི་ཡང་ཡག་ག་ཅིག་ག་རེ་འདུག་ཟེར་ན། སྔོན་མ་ཡིན་ན་བཤད་སྲོལ་ཡོད། ཕྱི་རྒྱལ་ཁག་ལ་ཡོད་བོད་མི་ཚོ་ཨ་ནི་རྡ་རམ་ས་ལ་མི་ཅིག་བཤད་ག་སླེབས་པ་ཡིན་ན་མི་རྒན་པ་འགའ་ཤས་ཅིག་མ་གཏོགས་ཡོང་གི་ཡོད་མ་རེད་ཅེས་བཤད་སྲོལ་ཅིག་ཡོད་རེད། ཨ་ནི་སྐབས་གཅིག་ལ་དངོས་ཡོད་གནས་སྟངས་འགའ་ཆགས་བསྡད་ཡོད་རེད། ཉེ་བའི་ཆ་ནས་ཕྱི་རྒྱལ་ཁག་ག་པར་ཕྱིན་པ་ཡིན་ནའི་ཡང་ཨ་ནི་ཁོ་ཚོགས་འདུ་ཡོད་རེད་ཟེར་ཡོང་དུས་སྒང་ལ་དམིགས་བསལ་ང་ག་པར་བཅར་བ་ཡིན་ནའི་ཡང་། མི་མང་ནང་ཡོད་མཁན་དེ་རྒན་པ་གཉིས་བྱས་བྱས་གཞོན་པ་གཉིས་བྱས་བྱས་སྤུ་གུ་ཡན་ཆད་ཁྱེར་ཡོང་བྱས་ཨ་ནི་ཚོགས་འདུ་ལ་ཡོང་གི་འདུག་ད་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན་མི་མང་ནང་ཆབ་སྲིད་ཀྱི་གོ་རྟོགས་མཐོ་རུ་འགྲོ་གི་ཡོད་པ་དང་དོ་སྣང་ཆེ་རུ་འགྲོ་གི་ཡོད་པ། དམིགས་བསལ་2011ནས་གོང་ས་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ་མི་མང་ནས་ཡིན་ནའི་ཡང་འགན་ཁུར་དེ་གནང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་ད་དེ་ཡང་ངས་རྣམ་པ་ཚོ་ལ་སྙན་སེང་ཞུ་ན་བསམ་སོང་། ད་ག་ནང་བཞིན། ཝ་ཤིང་ཊོན་ཌི་སི་དང་ངེད་ཀྱི་ཡང་ཉེ་ཆར་ལྡི་ལི་གི་ངས་གནས་ཚུལ་ཞུ་ན་བསམ་སོང་། ང་ཝ་ཤིང་ཊོན་ཌི་སི་འགྲོ་བའི་སྐབས་ལ་ཨ་ནི་ཡང་གནད་ཡོད་མི་སྣ་དེ་འདྲས་ཨ་རིའི་གནད་ཡོད་མི་སྣ་ཐུག་པའི་སྐབས་ལ་ཁོང་ཚོས་གཅིག་གསལ་པོ་ཞེ་དྲག་ཟེར་གྱི་འདུག་ག་རེ་ཟེར་གྱི་འདུག་ཟེར་ན། ང་ཚོས་བོད་པ་ལ་རྒྱབ་སྐྱོར་བྱེད་དགོས་དོན་དེ། དེ་གཙོ་བོ་གང་ཟེར་ནི་རེད་ཟེར་ན། གོང་ས་མཆོག་ཁྱེད་རང་ཚོ་བླ་ན་མེད་དབུ་ཁྲིད་གོང་ས་མཆོག་བཀའ་དྲིན་བརྟེན་ནི་རེད། གཉིས་པ་དེ། བོད་པ་ཟེར་མཁན་དེ་ཡ་རབས་བཟང་སྤྱོད་དྲང་བདེན་དཀའ་ལས་རྒྱག་མཁན་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ད། དེ་ནམ་ཡང་བརྗེད་ཀྱི་ཡོད་མ་རེད། མ་གཏོགས་གཅིག་པས་ཨ་རི་གིས་བོད་པ་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ། ཨ་རི་ལ་བོད་པའི་མི་འབོར་མང་པོ་ཞེ་པོ་ཅིག་ཡོད་ཙང་རེད་ཟེར་ན་རྩ་ནས་མ་རེད། བོད་མི་200,000་གཡས་གཡོན་ཅིག་ཡོད་རེད། རྒྱ་མི་ས་ཡ་2་གཡས་གཡོན་ཡོད་རེད། ཨ་རི་ལ། མི་འབོར་ཐོག་བྱས་པ་ན་རྒྱ་མི་མང་གི་རེད། ཡིན་ནའི་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་དགོས་པ་རེད། གཉིས་པ་དེ། ཡང་ཁྱེད་རང་ཚོ་སྐད་འབོད་རེ་རྒྱབ་བྱས། སྐད་འབོད་ཤུགས་ཆེ་དྲགས་བྱས་རྒྱབ་སྐྱོར་བྱེད་དགོས་ཟེར་དེ་མ་རེད་ད། བོད་པ་ལས་ཕ་ལུང་ཀོང་ཟེར་མཁན་ཅིག་ཡོད་རེད། ད་ཁོང་ཆོས་དད་རང་དབང་དགོས་ཟེར་མཁན་ཅིག་ཡོད་རེད། ཁོང་ཚོ་ག་དུས་ནས་རྒྱ་མིའི་གཞུང་ཚབ་ཕྱི་ལོགས་ལ་ཕལ་ཆེར་རྒྱ་མིའི་གཞུང་ཚབ་ཡན་ལག་མང་ཆེ་ཕྱི་ལོགས་ཡོད་པ་རེད། ཁོ་རང་ཚོ་སྐད་འབོད་མང་ང་རྒྱག་གི་ཡོད་རེད་དེ། ཡིན་ནའི་བོད་པ་ལ་ཁྱེད་རང་ཚོ་རྒྱབ་སྐྱོར་ང་ཚོས་མང་ང་བྱེད་ཀྱི་ཡོད་རེད། ཡང་འགའ་ཤས་ཀྱིས་འདི་ཟིན་མདོག་ཁ་པོ་རེད། ད་ཚོང་གི་ཁེ་ཕན་དེ་འདྲའི་དོན་དག་ལ་རྒྱལ་ཁབ་ཁེ་ཕན་དོན་དག་བྱེད་ཀྱི་ཡོད་ཟེར་དེ་མ་རེད། ཨ་རི་མི་སེར་ཡིན་མཁན་རྒྱ་ནག་ལ་ཚོང་རྒྱབ་མཁན་མི་འབུམ་གཅིག་དང་ཕྱེད་ཀ་འབུམ་གཉིས་ལྷག་ཡོད་རེད། དེ་ཡིན་དུས་ཁེ་ཕན་ཆེད་དུ་ཡིན་པ་ཡིན་ན་ཨ་རི་མི་སེར་རྒྱ་ནག་ཚོང་རྒྱག་མཁན་ལ་རྒྱབ་སྐྱོར་བྱེད་དགོས་རེད་དང་བོད་པ་ལ་རྒྱབ་སྐྱོར་བྱེད་དགོས་རེད། བོད་པ་ལ་རྒྱབ་སྐྱོར་བྱེད་དགོས་རེད། ཡང་ཁྱེད་རང་ཚོ་འདི་ཟིན་མདོག་ཁ་པོ་རེད། བོད་ནང་ཛ་དྲག་གནས་ཚུལ་ཡོད་ཙང་ཛ་དྲག་གི་གནས་སྟངས་ཡོད་ཙང་རྒྱབ་སྐྱོར་བྱེད་མདོག་བྱེད་ཀྱི་ཡོད་རེད་ཟིན་མདོག་ཁ་པོ་རེད། དེ་མ་རེད། བོད་ཀྱི་ཛ་དྲག་གནས་སྟངས་དང་། ཤིན་ཅང་གི་ཛ་དྲག་གནས་སྟངས། ཁ་ཆེ་གི་ཛ་དྲག་གནས་སྟངས་བལྟས་པ་ཡིན་ན་གཅིག་པ་ཡིན་འགྲོ། ཤིན་ཅང་ད་དུང་ཛ་དྲག་ཆེ་གི་ཡོད་ཀྱི་རེད། ཡིན་ནའི་བོད་པ་ལ་རྒྱབ་སྐྱོར་མང་ང་ཡོད་རེད། སོག་པོ་གི་གནས་སྟངས་ནང་སོག་གི་གནས་སྟངས་ཡིན་པ་ཡིན་ནའི་བོད་པའི་གནས་སྟངས་འདྲ་པོ་རེད་ཟེར་ནས་ཁྱེད་རང་ཚོ་ལ་རྒྱབ་སྐྱོར་མང་ང་ཡོད་རེད། མང་ང་ཡོད་དགོས་དོན་འདི། བོད་པ་ཟེར་ཡོང་དུས་སྒང་ལ་ཞི་བའི་ལམ་དུ་རྩ་དོན་རྩོད་དགོས་རེད། འདི་ཐོག་ལ་ཡ་རབས་བཟང་སྤྱོད་དྲང་བདེན། དཀའ་ལས་ཡོད་མཁན་ཅིག་ཨིན་ཇི་སྐད་ནས་ཡིན་པ་ཡིན་ན་ཁོ་རང་ཚོ་འདི་ཟེར་གི་འདུག་བ། Honesty, integrity and resilience འདི་ཟེར་གི་ཡོད་རེད་ད། Honesty, humility ཡོད་རེད། Integrity, resilience འདི་འདྲ་བརྩི་གི་ཡོད་ཞེས་གསུངས་བསྡད་ཀྱི་འདུག་དེ་ག་དུས་ཡིན་ནའི་ཁོང་ཚོ་ཕྱིའི་ག་པར་ཕེབས་པ་ཡིན་ན་ཡང་ང་ཚོ་བོད་པ་ཡག་པོ་ཡོད། དྲང་པོ་ཡོད། བྱང་སེམས་བརྩི་མཁན་དང་མ་འདྲ་ཡོད་གསུངས་བསྡད་ཀྱི་ཡོད། དེ་སོང་ཙང་ཡང་ངས་འདི་ཞུ་དགོས་དོན་འདི། མི་ཐོག་གསར་པ་ཚོ་མཁྱེན་དགོས་ཤིན་ཏུ་གལ་ཆེན་པོ་ཞིག་རེད། འདི་མི་ཐོག་རྒན་པ་ཚོ་གིས་ག་དུས་ཡིན་ནའི་དྲང་པོ་ཐོག་ནས་ཡ་རབས་བཟང་སྤྱོད་ཐོག་ནས་སྐུ་ལས་བསྐྱོན་ཡོད་པའི་བཀའ་དྲིན་བརྟེན་ནས་བོད་པ་ཟེར་ཡོང་དུས་སྒང་ལ་ཕྱིའི་རྒྱལ་ཁབ་ཚོ་ཡིན་པ་ཡིན་ནའི་ཡང་གཟིགས་སྟངས་འདི་ཡག་པོ་ཞིག་ལ་གཟིགས་ཀྱི་ཡོད་དུས་སྒང་འདི་ང་ཚོ་མ་རྩ་གཙོ་བོ་ཡིན་པ་ཉར་བའི་ཐོག་ནས་མི་རབས་གསར་པ་གིས་དུས་ནམ་ཡང་བརྗེད་རྒྱུ་མི་འདུག་ཞེས་ཞུ་ཡ་གཅིག་དེ་ཡིན། ད་དེ་ནི་རྒྱ་གར་ལ་ཉེ་ཆར་སྤྱི་ཟླ་4་པའི་ནང་ད་གཞུང་བརྗེ་པོ་རྒྱག་དགོས་པ་རེད། རྒྱག་ཡག་གི་ད་ཕལ་ཆེར་ང་ཚོ་ཐག་དེ་གཅོད་ཡོང་གི་ཡོད། དེ་དུས་སྐབས་ལ་ང་རྒྱ་གར་ནང་གནད་ཡོད་མི་སྣ་མཐོ་པོ་ཞེ་པོ་ཅིག་རེད། ང་ཚོ་བོད་དོན་དང་དམིགས་བསལ་འབྲེལ་བ་ཡོད་མཁན་གནད་ཡོད་མི་སྣ་མཐོ་པོ་ཞེ་པོ་ཅིག་ཁོ་རང་མཇལ་ཁ་བཅར་བ་ཡིན། གང་ཟེར་ན་ང་དེ་བཀའ་བློན་ཁྲི་པ་ཅིག་དེ་ནས་སྲིད་སྐྱོང་བྱས་པའི་སྐབས་ལ་ནི་མཐུན་འགྱུར་རྒྱབ་སྐྱོར་གནང་ཡ་ཤུགས་ཆེན་པོ་ཞེ་དྲག་གནང་སོང་། དེ་ཨར་སི་ལོ་ལྔ་བཟོ་ཡ་དང་བོད་སློབ་འཛིན་སྐྱོང་ཚོགས་པ་ཚུར་རྩིས་ལེན་དང་རྒྱ་གར་གཞུང་མཐུན་རྐྱེན་གནང་ཡ་མང་པོ་ཅིག་ད་ཁོ་རང་ལས་ཁུངས་བརྒྱུད་ནས་རེད། འབྲེལ་ཡོད་ཆགས་བསྡད་ཡོད་རེད། ཁོ་རང་ང་ཅིག་བཅར་བྱས་ཐུགས་རྗེ་ཆེ་ཞུ་ག་བཅར་ཡིན། གང་ཟེར་ན་ད་ང་དེ་ལོ་གཉིས་དེ་ཕྱེད་ཀ་ནང་ཁོ་རང་བཀའ་སློབ་ལམ་སྟོན་གནང་རྒྱབ་སྐྱོར་ཞེ་པོ་ཡག་པོ་གནང་སོང་། ཨ་ནི་ང་བོད་མི་དང་བོད་མི་སྒྲིག་འཛུགས་སྤྱི་ཡོངས་ཚབ་བྱས་བྱས་ད་ལྟ་བར་དུ་ཨ་ནི་ཁྱེད་རང་ང་ཚོ་ལ་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་ཞེས་ཞུ་ག་བཅར་བ་ཡིན། ཨ་ནི་ང་རང་སྟོན་པའི་སྐུ་ཅིག་ཡོད། འདི་ཡར་ཁོ་རང་ཕུལ་བྱས་ནི་ཁྱེད་རང་སྐུ་ཚེ་རིང་པོ་བརྟན་པར་ཤོག་ཞེས་ཞུས་པ་ཡིན། དེ་དུས་ཁོ་རང་གིས་ཡ་མཚན་ཅིག་ག་རེ་གསུངས་ཟེར་ན། ངའི་ཐོག་ནས་ཡིན་པ་ཡིན་ནའི་ཡང་བོད་པ་ཚོ་ལ་ཐུགས་རྗེ་ཆེ་ཟེར་གྱི་ཡིན་ས། ད་འདི་ཟེར་ཡོང་དུས་ངས་ལམ་སང་ཁོ་རང་ཡ་ད་ཁོ་རང་གིས་ག་གསུངས་པ་རེད། ད་རྒྱ་གར་གནད་ཡོད་མི་སྣ་ཅིག་ཡིན་ཙང་བོད་པ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་དེ་ཁོ་ཡ་རབས་བཟང་སྤྱོད་ཐོག་ནས་ཅི་འདྲ་མི་འདྲ་ཞིག་གསུང་གི་ཡོད་རེད་བསམ་སོང་། འདི་གསུངས་པ་དེ་ངས་ཨ་ནི་ང་ཚོའི་ཐོག་ནས་ད་དངོས་གནས་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ་རང་ཞུ་ཡ་ཡིན་ད་ཞེས་ངས་ཕར་ཞུས་པ་ཡིན། མ་རེད་མ་རེད་མ་རེད། དངོས་གནས་རང་ང་ཁྱེད་རང་ལ་བོད་པ་ལ་ཐུགས་རྗེ་ཆེ་ཞེས་བྱས་ཨ་ནི་ང་ཞུ་འདོད་ཡོད། གང་ལ་ཟེར་ན། ཁོ་རང་ག་རེ་ཟེར་ཟེར་ན། རྒྱ་གར་གཞུང་གིས་རྒྱ་གར་ནང་སྐྱབས་བཅོལ་བ་མང་པོ་ཅིག་ལ་ང་ཚོ་མཐུན་འགྱུར་རོགས་རམ་གནང་གི་ཡོད་རེད། འདིའི་ནང་ནས་དངོས་གནས་དྲང་གྲུབ་འབྲས་སྨིན་ཤོས་དེ། འཇོན་ཤོས་ཤིག་འབུར་དུ་ཐོན་ཐུབ་པ་དེ་བོད་པ་ཆགས་སོང་། བོད་པ་རེད། དེ་སོང་ཙང་ང་ཡིན་ནའི་ཡང་བོད་པ་ཚོ་ལ་ཁྱེད་རང་ཚོ་ཐུགས་རྗེ་ཆེ་ཞུ་གི་ཡོད། ཁོ་རང་འགྲོ་ག་ལ་ག་ད་ད་རིང་ང་ཁྱེད་རང་མཇུག་མ་སླེབས་དུས་ང་ལས་ཁུངས་དེ་ལ་ཡོད་མ་རེད། ཡིན་ནའི་ཡང་ཁྱེད་རང་དེ་ལས་ཁུངས་དེ་ལ་སླེབས་པ་ཡིན་ན། ལས་ཁུངས་དེ་ལ་སུ་ཡོད་པ་ཡིན་ནའི་ཡང་འདི་གི་ད་ལྟ་རྒྱབ་སྐྱོར་ཡོད་པ་ནང་བཞིན་ཁྱེད་རང་རྒྱབ་སྐྱོར་བྱེད་ཀྱི་རེད་ད། གང་ལ་ཟེར་ན། བོད་པ་འདི་རྒྱ་གར་ནང་ལ་ཡོད་པའི་སྐྱབས་བཅོལ་བ་དང་། དེ་གའི་ནང་ནས་ཡག་ཤོས་ཆགས་བསྡད་ཡོད། ད་ཁོ་རང་ཟེར་གྱི་འདུག་བ། ཁྱེད་རང་ཚོ་གཞིས་ཆགས་གཞིས་ཆགས་དུ་སློབ་གྲྭ་སློབ་གྲྭ་དུ་སྨན་ཁང་སྨན་ཁང་དུ་ཁྱེད་རང་ཚོ་མདོག་འགྲིག་པོ་ཚགས་ཚུད་པོ་ཞེ་པོ་ཞིག་འདུག་ཁྱེད་རང་ཡིན་ན་མི་རབས་གསར་པ་རེད་བ། ནི་ཕྱི་རྒྱལ་ཚུར་སླེབས་པ་རེད་བ། ད་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཁྱེད་རང་ཚོ་དངོས་གནས་རང་ཁྱེད་རང་ཚོ་བླ་ན་མེད་དབུ་ཁྲིད་ཡོད་པ་ནང་བཞིན་ཁོ་རང་བཀའ་སློབ་ལམ་སྟོན་གནང་བ་ནང་བཞིན་ཁྱེད་རང་ཚོ་རྒྱུགས་བྱས་མི་རབས་ནས་མི་རབས་བར་འགྲོ་ཐུབ་དགོས་དེ་ལ་བསྔགས་བརྗོད་ཡོད་ཟེར་གྱི་འདུག་ དེ་སོང་ཙང་ཡང་ང་ཚོ་མཚམས་མཚམས་2.5%ནང་ལོགས་ཕར་ཚུར་བགྲོ་གླེང་བྱས་པའི་སྐབས་ལ་ང་ཚོ་མེད་ང་ཡང་མི་འདུག་བསམ་པ་ཡིན་ན་འདི་འདྲ་རང་མ་རེད་ཤག་ཅེས་ཞུ་ཡ་ཡིན། ཨ་རི་ནས་གནད་ཡོད་མི་སྣ་ཚོ་གིས་བོད་དོན་ལ་རྒྱབ་སྐྱོར་བྱེད་དགོས། ད་ངས་ཞུས་སོང་། ཡ་རབས་བཟང་སྤྱོད་དྲང་བདེན་དཀའ་ལས་རྒྱག་མཁན་ཡིན་པ་ཞིག་ངོས་འཛིན་བྱེད་དགོས་རེད། རྒྱ་གར་གཞུང་ཡིན་པ་ཡིན་ནའི་ཡང་དངོས་གནས་སྐྱབས་བཅོལ་བ་ནང་ལོགས་ཁྱེད་རང་ཚོ་དྲག་ཤོས་རེད། དེ་ནས་ང་ཚོས་ཡང་མཚམས་མཚམས་མི་མེད་བསམ་བསྡད་དགོས་ཡོད་པ་ཡིན་ན། ཡང་ཏོག་ཙམ་རེད་འདུག་ཅེས་ཞུ་ཡ་ཡིན། མ་རེད་པས་ལ། ད་དེ་མཁྱེན་པའི་ཐོག་ནས་མུ་མཐུད་ནས་ཡ་རབས་བཟང་སྤྱོད་གནང་དགོས་གལ་ཆེན་པོ་ཞིག་རེད། ཡང་ཡ་རབས་བཟང་སྤྱོད་རྒྱ་གར་གཞུང་བརྩི་དགོས་ས་སང་ཉིན་ཡང་མགོ་རྟིང་སློག་ན་འགྲིག་གི་མ་རེད་ད་ལ་རེད། མ་རེད་པས། ཡང་མགོ་རྟིང་སློག་ན་ཡང་ད་ཡིན་ན་བོད་པ་ཡིན་ན་མི་འདུག་ཟེར་གི་རེད་བ་ཡང་། དེ་མེད་པ་བྱེད། དེ་སོང་ཙང་ངས་ད་གིན་ཐོག་མ་ཞུ་ཡ་དེ་དེ་ཡིན། གོང་ས་མཆོག་བླ་ན་མེད་དབུ་ཁྲིད་ཁོང་གི་ཕྱག་གནང་དང་ཁོང་དགོངས་པ་དང་ཁོང་བཀའ་སློབ་ལམ་སྟོན་གཞིར་བཟུང་མི་ཐོག་རྒན་པ་ཚོ་སྐུ་ལས་བསྐྱོན་ཅིག་བོད་པ་ཟེར་ཡོང་དེ་འདྲ་ཞིག་བཟོས་ཤག་དེ་ད་ང་རྡོག་རྡོག་ཞུ་ཡ་འདི་རེད། ང་ཡིན་པས་ནི་ལོ་3ཚང་འགྲོ་ཡོད་དེ། ག་བ་ཕྱིན་པ་ཡིན་པས་ཡིན་ནའི་ཡང་མི་མང་གི་རྒྱབ་སྐྱོར་དང་ད་བཀའ་བློན་རྣམ་པ་སུ་བཅར་བ་ཡིན་ནའི་རྒྱབ་སྐྱོར་དང་ཨ་ནི་ཁོ་ཕྱར་གྲུ་མཉམ་འདེགས་གནང་ཡ་དེ་ཤུགས་ཆེན་པོ་ཞེ་དྲག་འདུག་གནང་ཡ་དེ་ང་བློ་བཟང་སེང་གེ་ཡིན་ཙང་གང་ཡིན་མ་རེད། བློ་བཟང་སེང་གེ་མི་དཀྱུས་མ་ཅིག་རེད། རེད་བ། ཨ་ནི་མ་འོངས་དུས་ང་རང་དུས་ཚོད་ཚར་བ་ནི་དཀྱུས་མ་ཆགས་འགྲོ་བས། ཡིན་ནའི་ད་གོང་ས་མཆོག་གིས་ཆབ་སྲིད་སྐུ་དབང་གནང་བཞག་པའི་གི་འགན་ཞིག་ཡོད་དུས་སྐབས་ལ་འདི་ལ་ཁོ་ཐ་སྙད་བེད་སྤྱོད་དང་སྲིད་སྐྱོང་ཅིག་ཡིན་ཙང་མི་མང་གིས་དོ་སྣང་བྱས་བྱས་རྒྱབ་སྐྱོར་བྱས་པ་འདི་དངོས་གནས་རང་གཟི་བརྗིད་རེད་བསམ། འདི་བྱས་པ་ཡིན་ན་ང་ཚོ་མུ་མཐུད་ནས་རྩ་དོན་རྩོད་ཡག་གི་སྒྲིག་འཛུགས་གནས་ཐུབ་ཡག་རྡོག་རྩ་གཅིག་སྒྲིལ་གནས་ཐུབ་ཡག་ང་ཚོ་ས་ཡ་6ལས་ཡོད་མ་རེད། ང་ཚོ་ནང་ལོགས་རྡོག་རྩ་གཅིག་སྒྲིལ་མ་བྱས་ན། ང་ཚོ་ནང་མཐུན་སྒྲིལ་མ་བྱས་ན་ག་འདྲས། རྒྱ་མི་ཨ་ནི་99.དང་ཕྱེད་ཀ་རེད། ང་ཚོ་བརྒྱ་ཆ་ཕྱེད་ཀ་ལས་མ་རེད། འདི་ནང་ལོགས་རྡོག་གཅིག་སྒྲིལ་མ་ཐུབ་ན་བརྒྱ་ཆ་ཕྱེད་ཀ་གི་99.དང་ཕྱེད་ཀ་གདོང་ལེན་བྱེད་དགོས་རེད་ད། བཙན་བྱོལ་ལ་ཡོད་བོད་མི་ས་ཡ་6རེད། ཨ་ནི་ང་ཚོ་བོད་ནང་ལ་ཡོད་པའི་བོད་མི་ས་ཡ་6རེད། བཙན་བྱོལ་ལ་བརྒྱ་ཆ་2.ཕྱེད་ཀ་ལས་ཡོད་མ་རེད། བརྒྱ་ཆ་2.ཕྱེད་ཀ་རྡོག་ཡག་པོ་མ་སྒྲིལ་ན། ནང་ཁུལ་མཐུན་སྒྲིལ་མེད་ན། ང་ཚོ་ནུས་པ་སྟོན་ཐུབ་ཀྱི་མ་རེད་བ། འདི་གའི་ནམ་ཡང་བརྗེད་རྒྱུ་མི་འདུག་འདི་སོང་ཙང་ཨ་ནི་ལོ་3ནང་ལ་ག་བ་ཕྱིན་པ་ཡིན་ན་ཡང་བོད་མི་ཚོ་གི་དོ་སྣང་དང་ཤིན་ཏུ་གལ་ཆེན་པོ་ཞིག་ད་བྱེད་ཀྱི་འདུག་འདི་ཡང་དངོས་གནས་རང་བཀའ་ཤག་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ། དམིགས་བསལ་ད་ད་ལན་དུས་འཁོར་དབང་ཆེན་ད་ལྟ་འགྲོ་དང་འགྲོ་མུས་རེད། སང་ཉིན་རེད། གནངས་ཉིན་ཀ་ད་འདི་ལས་འཚང་ཁ་མང་ང་ཡོད་རེད་ད། ཚེ་དབང་ཡོད་རེད་བ། ཚེ་དབང་ཡོད་དེ་ང་ཚང་མ་ཡང་མི་ཚེ་རིང་པོ་གནས་དགོས་ཀྱི་རེད་བ། འཚང་ཁ་མང་ཤོས་ཡོད་འགྲོ། ཨ་ནི་གཞེས་ཉིན་ཀ་ནི་ང་འདི་ནས་མར་ལྡི་ལི་ཐོན་འགྲོ་ངེས་ཡིན། དེ་ཡིན་དུས་སྐབས་ལ་ཨ་ནི་ད་རེས་དུས་འཁོར་དབང་ཆེན་སྐབས་ལ་ཡིན་ནའི་མི་མང་དེ་མང་པོ་ཞིག་ད་འཛོམས་ཤག་འདི་ལ་སྤྱི་ལས་ཁུངས་རེད། ལས་བྱེད་རེད། ད་མཉམ་འབྲེལ་གཙོས་པའི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། དམིགས་བསལ་དེ་སྐྱབས་གནས་དགེ་འདུན་གྱི་སྡེ། རྒན་བསྟན་འཛིན་ལགས་མ་གིར་ཕེབས་ནས་བཞུགས་བསྡད་ཤག་རེད་བས། དཀྱིལ་རྒན་བསྟན་འཛིན་ལགས་ལགས་འོང་ཕ་གིར་བཞུགས་བསྡད་འདུག་བ། ད་ཕ་གིའི་ཕོ་བྲང་ལ་མཛད་བྲེལ་ཞེ་པོ་ཡོད། ད་ཆེད་དུ་མངགས་འདིར་ཕེབས་བྱས་ལགས་འོང་། དེ་སོང་ཙང་རྣམ་པ་ཚང་མས་ཀྱི་དོ་སྣང་ཡག་པོ་ཞེ་དྲག་གནང་སོང་། འདིར་ཆེད་དུ་མངགས་ནས་ཕེབས་ཤག་བཀའ་ཤག་སྐབས་14པའི་ཚབ་ཞུས་ཏེ་ད་འདིར་ད་བཀའ་ཤག་སྐབས་14པའི་2014འདི་སྐུ་ཕྲེང་14པ་ཆེན་པོ་མཆོག་བཀའ་དྲིན་རྗེས་དྲན་བརྩི་དགོས་14གསུམ་ཡོད་རེད། དེ་ནང་ལ་རེད། དེ་སོང་མཐའ་མ་དེ་ལ་བཀའ་ཤག་སྐབས་14ཚབ་ཞུས་ཏེ་ཨ་ནི་ལ་དྭགས་ཡོད་པའི་མི་མང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ།